འོ་ལགས་སོ། ད་གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་འདིར་གཙོ་བོ་ཞུ་ཡ་དེ་ལོ་གསར་དང་། ཨ་ནི་ང་རང་ཚོ་ད་ལྟ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་ཨ་ནི་བཟང་སྤྱོད་རིག་གཞུང་། ད་དེ་གས་དེ་གནད་དོན་འདི་གི་སྐོར་ལ་ཨ་ནི་ས་གནས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དེའི་ནང་ནས་ཆོས་ཕྱོགས་ཀྱི་སྡེ་ཚན་ད་ལྟ་འདི་འགན་འཁྲི་བ་ཨ་ནི་རྡོ་རྗེ་ཚེ་རྒྱལ་ལགས་ཀྱིས་ཨ་ནི་འདིའི་སྐོར་ལ་ཅིག་བཤད་རོགས་བྱེད་གསུངས་བྱུང་། དེ་ཡིན་དུས་ཨ་ནི་སོ་སོས་གང་ཤེས་ཅི་ཤེས་ཅིག་མ་བསྡད། ད་གྲོས་བཟོ་འདྲ་ཅིག་ང་རང་ཚོ་ནང་ཁུལ་འདི་འདྲ་བྱས་ནས་ཅིག་ཞུས་ན་བསམ་པ་བྱུང་། དེ་འདྲ་ཡིན་དུས་རྣམ་པ་ཚང་མ་ཐམས་ཅད་ལ་ད་ཞུ་ཡས་གཙོ་བོ་འདྲ་བོ་དེ། དང་པོ་འགོ་བཙུགས་ཡས་དེ་ད་དཔེར་ན་ལོ་གསར་འདྲ་ཅིག་ད་ང་རང་ཚོ་བོད་པ་གི་ཐུན་མོང་མ་ཡིན་པའི་ད་ཅིག་དུས་དྲན་དུ་མ་སོང་ན་སྲུང་བརྩི་བྱེད་ཡས་གཙོ་བོ་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེའི་ནང་ནས་ཨ་ནི་ལོ་ཡི་ནང་ནས་ལོ་ཡི་འགོ་དེ་འདྲ་ཡིན་དུས་ད་དེ་གལ་ཆེན་པོ་ཅིག་ང་རང་ཚོ་ད་ཆགས་བསྡད་ཡོད་དུས། ད་ས་གནས་ག་བ་ལ་ཡོད་མིན་ལ་མ་ལྟོས་པའི་བོད་རིགས་འདུས་སྡོད་ཡོད་དོ་ཅོག་གི་ཚང་མ་གི་ལོ་གསར་དེ་བརྩི་སྲུང་བྱེད་ཀྱི་ཡོད་རེད། ལོ་གསར་དེ་བརྩི་སྲུང་བྱེད་ཀྱི་ཡོད་དེ་ཡིན་ན་ལས་མང་པོ་ཅིག་གིས་གནད་དོན་དེ་དེ་ཙམ་གྱི་ཤེས་མིན་ལ་མ་ལྟོས་པའི་ད་ཅིག་ལུགས་སྲོལ་ཙམ་གྱི་སྟེང་ནས་འགྲོ་བསྡད་མཁན་ཅིག་དང་། ཡང་ཕྲ་ལ་ཕྲན་བུ་གོ་བརྡ་འཕྲོད་མཁན་ཅིག་ཡང་ཁ་ཤས་ནི་ཨ་ནི་གོ་བརྡ་ཞེ་དྲག་མི་འཕྲོད་ནས་འགྲོ་བསྡད་མཁན་ཅིག་དེ་འདྲའི་རིགས་མང་པོ་ཅིག་ཡོད་དུས། ད་གཙོ་བོ་དེ་གཞོན་སྐྱེས་རྣམ་པ་ཚོ་གིས་ཨ་ནི་དེའི་སྐོར་ཏོག་ཙམ་ཅིག་ཤེས་ན་ཡག་པོ་འདུག་ཅེས་བྱས། ཨ་ནི་དེ་འདྲའི་གི་དགོས་པ་རྒྱུ་མཚན་ལ་བརྟེན་ནས་དེ་རིང་དེ་ཅིག་ཕྲ་ལ་ཕྲན་བུ་ཅིག་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། དེ་ཡིན་དུས་ད་ལོ་གསར་ཟེར་དེ་སྤྱི་བཏང་གི་ད་ང་རང་ཚོ་ཅིག་ཁོ་འགྲོ་སྟངས་འདྲ་བོ་ཅིག་བྱས་ཡོང་དུས་ཨ་ནི་ཅིག་ད་ལོ་གསར་པ་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱས་ན་ཟླ་བ་12་ཞག་པོ་360་བྱས་ལ་ཨ་ནི་འཆར་ཅན་འཆར་ཅན་འདི་འདྲ་རེ་རེ་ཚང་ཡོང་གི་ཡོད་དུས། ཨ་ནི་དེ་ལ་ཅིག་ང་ཚོ་ལོ་གསར་པ་ཟེར། ད་ལོ་གསར་པ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གཅིག་ནས་ང་རང་ཚོ་མི་ཚེ་དེ་མ་སོང་ན་བསམ་བློ་བཏང་བ་ཡིན་ན། ཨ་ནི་ལོ་འཁོར་མ་ཡུག་གི་གཅིག་གི་ནང་ལ་ཟླ་བ་12་ཀྱི་དུས་ཚོད་དེ་རྫོགས་དགོས་ཀྱི་ཡོད་རེད། རྫོགས་དགོས་ཀྱི་ཡོད་དུས་ཨ་ནི་དེ་ལ་ཅིག་ལོ་གསར་པ། ཟླ་བ་གསར་པ། ཉི་མ་གསར་པ། ཚེས་པ་གསར་པ། དུས་ཚོད་གསར་པ། དེ་འདྲས་ཀྱི་དུས་ཚོད་དེའི་སྐབས་དེ་ལ་དེ་ང་རང་ཚོ་གི་སྲོལ་རྒྱུན་གྱི་ཐོག་ནས་སྔར་ནས་ད་བར་དུ་བོད་པའི་སྤྱི་ཚོགས་ལ་འཕོ་འགྱུར་མང་པོ་ཅིག་ཕྱིན་པ་རེད། དེ་ཡིན་ན་ལོ་གསར་དེ་ཨ་ནི་ཁོ་ཅིག་རྒྱས་སྤྲོས་འདྲ་བོ་དེ་ཏོག་ཙམ་ཕྲ་ལ་ཕྲན་བུ་དེའི་ཚེ་དེའི་དུས་གནས་སྟངས་ཀྱི་ཐོག་ནས་ཡར་རྒྱས་དང་འགྱུར་བ་ཕྱིན་པ་རེད་མ་གཏོགས། རྩ་བའི་ལོ་གསར་ཟེར་ཡས་ཀྱི་བརྩི་སྲུང་བྱས་དེ་ཡོད་ཡོད་ག་ཡིན་ན་ལས་ད་ཅིག་སྤྱི་བཏང་གི་བཤད་ཡམས་ཀྱི་ཐོག་ནས་བྱས་པ་ཡིན་ན་ལོ་གསར་དེ་ལ་བརྩི་སྲོལ་མ་འདྲ་བ་ཁ་ཤས་ཅིག་ཡོད་པ་རེད། སོ་ནམ་ལོ་གསར་ཟེར་འདྲ། བལ་པོ་ལོ་གསར་ཟེར་འདྲ་བོ། ད་ང་ཚོ་ཅིག་ཨ་ནི་ཁམས་ཕྱོགས་ལ་ཡིན་ན་ལོ་ཆུང་ཟེར་དང་ལོ་ཆེན་ཟེར། ད་དེ་གྱད་དེ་ཚང་མ་དེའི་ཚེ་དེའི་དུས་ཀྱི་ལོ་རྒྱུས་དང་རྒྱུ་མཚན་དགོས་པ་གནས་སྟངས་ལ་བརྟེན་ནས་ཨ་ནི་སྲུང་བརྩི་བྱས་བྱས་རྒྱུ་ཅིག་རེད། ཡིན་ན་ལ་གལ་ཆེ་ཤོས་དེ་ལོ་གསར་དེ་སྲུང་བརྩི་ག་འདྲ་བྱས་ནས་བྱེད་དགོས་ཀྱི་རེད། ད་འདི་གལ་ཆེ་དེ་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་དང་པོ་ལོ་གསར་ཡོང་བར་བྱེད་པ་ལ་ཨ་ནི་གསར་བ་ཡོང་བར་བྱེད་པ་ལ་དེ་སྔོན་ལ་རྙིང་པ་ཅིག་ཡོད་པ་རེད། རྙིང་པ་དེ་མཇུག་ཏུ་མ་སོང་ན་རྫོང་བརྒྱབ་བྱས་ཨ་ནི་རྙིང་པ་དེ་ཆ་ཚང་ཅིག་ཡར་མཇུག་ཏུ་མ་སོང་ན་བསྡུས་དུས་ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ལོ་གསར་བ་གི་བསུ་མ་བྱས་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེའི་ནང་ནས་དང་པོ་ཏོག་ཙམ་ཞུས་ན། ཟླ་བ་ད་12་པ་གི་དེ་ལོ་རྫོགས་འགྲོ་མཁན་གྱི་ཟླ་བ་12་པ་གི་ནང་ལ་ཨ་ནི་ང་ཚོ་ཅིག་དགུ་ཆེན་ཟེར་ནས་ད་ཅིག་གཞིས་ཆགས་ཡོད་ན་རེད། སྡེ་ཚོགས་ཅིག་ག་པར་ཡོད་པ་ཡིན་ན་དེ་ལ་དགོན་པ་དང་གྲྭ་ཚང་འདྲ་བོ་ཆེ་ཆུང་ལ་མ་ལྟོས་པའི་ཅིག་ཡོད་ན་ཨ་ནི་ཡིན་གཅིག་མིན་གཉིས་ཀྱི་ད་ཆོས་བརྒྱུད་སོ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 ་གི་ཡི་དམ་བསྟེན་ཕྱོགས་ག་རེ་ཡོད་པ་ཡིན་ན། མདོར་བསྡུ་ན་བོད་ཟླ་12་པའི་29་ཡི་ཉིན་མོ་དེ་ལ་ཨ་ནི་གཏོར་རྒྱག་ཆེན་པོ་ཅིག་བྱས་བྱས་ཉི་མ་གསུམ་ཉི་མ་བཞི་ཉི་མ་ལྔ་ཚོགས་མཁན་ཅི་རིགས་ཡོད་རེད། ཡི་དམ་སོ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 ་ལྷ་ཡི་དམ་སོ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 ་གི་གཞུང་བསྲང་བྱས་ཨ་ནི་དཀྱིལ་འཁོར་བཅས་ཨ་ནི་འདི་29་ཡི་ཉིན་མོ་འདི་བཟློག་པ་རྒྱག་གི་རེད། གཏོར་རྒྱག་ཟེར་ནས། ད་འདི་བྱེད་དགོས་ཡ་འདི་ཨ་ནི་ད་ལྟ་བར་དུ་གི་ང་ཚོ་ནི་ལོ་འདི་གི་ནང་ལ་ཨ་ནི་ཅིག་མཇུག་མ་རྫོགས་པའི་རྐྱེན་དང་བར་ཆད་གདོན་དང་གནོད་པ་ཆག་སྒོ་འབྱུང་རིགས་ད་ང་ཚོ་མཐོང་དང་མི་མཐོང་གི་ཨ་ནི་ཅིག་ཕོ་གདོན་མོ་གདོན་ད་མདོར་བསྡུ་ན་ལྷ་འདྲེ་ཞི་གཤེད་ག་རེ་ཡོད་པ་འདི་འདི་གྱད་ཚང་མ་ཡི་དམ་ལྷ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། ཚང་མ་ཕར་ལོ་འདི་རྫོགས་འགྲོ་བ་ཡ་ནང་བཞིན་རྐྱེན་བར་ཆད་དེ་ཚང་མ་ཡལ་ནས་ལྡོག་པར་གྱུར་ཅིག་ཟེར། མདོར་ན་མེད་པར་བྱེད་པའི་ཆེད་དུ་རྐྱེན་དང་བར་ཆད་དེ་ཚོ་མེད་པའི་ཆེད་མེད་པར་བྱེད་པའི་ཆེད་དུ་ཆོ་ག་བཏང་བྱས་འདུག་བྱེད་དགོས་རེད། དེ་ཡི་ལྡོག་པ་དེ་སྐབས་ལ་སྔས་མ་ཡིན་ན་ལུགས་སྲོལ་ལ་ཡིན་གཅིག་མིན་གཉིས་ཀྱི་ཨ་ནི་ཕ་མ་ཚོ་གི་སྤུ་གུ་ཚོ་ཁྲིད་བྱས་ནང་མི་ཆ་ཚང་འགྲོ་ནས་ལྡོག་དབང་ཟེར་ནས་ཞུ་དགོས་རེད། ལྡོག་དབང་དེ་ཞུ་དུས་དུས་རྒྱུན་ང་ཚོས་བཤད་དུས་ད་སྤྱི་བཏང་གི་བླ་མ་དགེ་འདུན་པ་རྣམ་པ་གིས་ཉི་མ་གསུམ་དང་ཉི་མ་ལྔ་དྲུག་ཅི་རིགས་ཀྱི་ཐོག་ནས་སྒྲུབ་པ་བྱས་བྱས་ཨ་ནི་སྐྱོན་དགོས་རེད། དེ་ནས་དེ་ནང་བཞིན་གྱི་ཡི་དམ་ལྷ་ཡི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ཨ་ནི་ལྡོག་དབང་རེ་རེ་ཞུས་པ་ཡིན་ན། དགུ་གཏོར་གྱི་29་གི་གཏོར་རྒྱག་གི་ལྡོག་དབང་དེ་ཞུས་པ་ཡིན་ན་ཨ་ནི་ལོ་གཅིག་གི་རྐྱེན་བར་ཆད་དེ་ཚང་མ་ལྡོག་ཐུབ་ཀྱི་ཡོད། དེ་ཡིད་ཆེས་ཀྱི་ཐོག་ནས་ཕ་མ་ཚོ་གིས་ཨ་ནི་ཡིན་གཅིག་མིན་གཉིས་ཀྱི་ནང་མི་དང་བཅས་པ་ཆ་ཚང་འདུག་བྱས་ནས་ཁྲིད་བྱས་ལྡོག་དབང་ཞུ་སྲོལ་ཡོད་རེད། འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་ལྡོག་པ་དེ་ལྡོག་དབང་ཞུས། ལྡོག་པ་བསྐུར། ཨ་ནི་ཁྲུས་དང་གླུད་བྱས་འདུག་བྱས་བྱས་ད་གང་བྱས་ལོ་གཅིག་འདི་གི་ད་ ད་ལྟ་ཡོད་བསྡད་པའི་གི་ལོ་འདི་ཆ་ཚང་ཅིག་ང་ཚོ་ནི་གཙང་མ་དང་གཙང་རྐྱང་བྱས་ནས་མཇུག་འགྲོ་བ་ཅིག་འདི་བྱས། རྐྱེན་བར་ཆད་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་ཚང་མ་ཐམས་ཅད་གཟུགས་ཅན་གཟུགས་མེད་དངོས་ཡོད་དངོས་མེད་ཚང་མ་ཡི་དམ་ལྷ་ཡི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་མེད་པ་བྱས་པ་ཡིན་བསམ། བཟློག་པ་བྱས་བྱས་ད་གཙང་མ་དུ་མ་སོང་ནས་མེད་པ་ཡིན་བསམ་བྱས། ད་29འི་ཉིན་མོ་དེ་འདུག་བྱས་ནས་ད་བོད་ཟླ་12པའི་ནང་ལ་འདི་འདྲ་བྱེད་འགྲོ་ཡོད་རེད། དེའི་རྗེས་ལ་ཨ་ནི་བཟློག་པ་འདི་གི་རྒྱབ་བྱས་དེ་དགོང་དག་དེ་ལ་ད་དགུ་ཐུག་ཟེར་ནས་ང་ཚོ་ཅིག་ད་དེ་བོད་སྟོད་སྨད་བར་གསུམ་ཚང་མ་ལ་ང་ཚོ་ཕལ་ཆེར་དེ་ལུགས་སྲོལ་དེ་གཅིག་གྱུར་གྱི་ཡོད་ཀྱི་རེད་བསམ་འདུག་དགུ་ཐུག་ཟེར་ནས་རྩ་ཆེན་པོ་ཞེ་པོ་བརྩི་གི་རེད། དེ་དགུ་ཐུག་དེ་ལོ་གི་ད་ཉི་མ་མཐའ་མ་དུ་མ་སོང་ན་ཅིག་ད་གནམ་གང་སྔོན་ལ་ང་ཚོ་གཏོར་རྒྱག་བྱས་ཚར་བའི་རྗེས་ལ་འཛོམས་ཡས་དེ། ད་དེ་ང་ཚོ་སྔས་མ་ཡིན་ན། གལ་ཏེ་གཉིས་མེད་ཀྱི་གྲོང་པ་འདི་གི་མི་འདི་འདྲ་ཕྱི་ལོགས་ལ་ཚོང་ལ་སོགས་པ་ཕྱོགས་བསྐྱོད་ཕྱིན་པ་ཡིན་ན། ཡིན་གཅིག་མིན་གཉིས་ཀྱི་དགུ་ཐུག་འདི་ནང་ལ་སླེབས་མི་སླེབས་སྟབས་ཅིག་ཡོང་ཡ་གི་ལམ་ལུགས་སྲོལ་ཅིག་ཡོད་རེད། དེ་རྒྱུ་མཚན་དེ་ནང་མི་ཚང་མ་མཉམ་དུ་བསྡད། ཨ་ནི་ཐུག་པ་དེ་བཏུང་། གསོལ་བ་སྨོན་ལམ་བརྒྱབ། ཨ་ནི་རྟགས་རྟེན་འབྲེལ་འདྲ་བོ་བརྟག་པ་བྱེད་ཡ་མང་པོ་ཡོད་རེད། དགུ་ཐུག་ཟེར་དུས་ག་ལ་དགུ་ལབ་ཡ་དེ། དེ་དགུ་ཐུག་བསྐོལ་བྱེད་ཀྱི་རྫས་དུ་མ་སོང་ན་དེ་ལ་གྲོ་དང་སྲན་མ། འབྲས་དང་འབྲུ། ནས། ཤ་དང་རུས་པ། ཇ་དང་ཕྱུ་ར་ལ་སོགས་པ། མདོར་བསྡུ་ན་སྣ་ཁ་དགུ་འཛོམས་དགོས་པ་རེད། འདི་ནང་ལ་དགུ་ཐུག་ཟེར་དགོས་པའི་རྒྱུ་མཚན་སྣ་ཁ་དགུ་སྤྲད་བྱས་ཨ་ནི་ཐུག་པ་བཟོས་བཞག་རྒྱུ་དེ་ལ་དགུ་ཐུག་ཟེར། དེ་གི་ནང་ལ་དེ་ནས་བག་རིལ་དམིགས་བསལ་བ་རེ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 ། མི་རེ་ལ་ཀ་ལ་རེ་རེ་བྱས། དེ་གི་ནང་ལ་བག་རིལ་རེ་རེ་ནང་ལ་ཨ་ནི་ཡི་གེ་དུ་མ་སོང་ན་ད་ལྟས་འགྲོ་ད་རྟེན་འབྲེལ་མཚོན་བྱེད་དང་། ཨ་ནི་ཕྱོགས་གཅིག་ནས་ནང་མི་ཚོ་མ་ཧ་ཧ་ཧུ་ཧུ་དང་སྤྲོ་སྤྲོ་ཡོང་ཡ་གི་ཆེད་དུ། རྟེན་འབྲེལ་གྱི་མཚོན་བྱེད་ཀྱི་བརྟག་པ་བྱེད་ཡའི་ཆེད་དུ་ཨ་ནི་མི་གི་གཤིས་ཀ་དེ་ལ་ཨ་ནི་དེ་བག་རིལ་གྱི་ནང་ལ་ཤོག་གུ་ནང་ལ་ཡི་གེ་བྲིས་བྱས། ཅིག་གསེར་གྱི་སྒམ་ཆུང་ཟེར། ཉི་མ་དང་ཟླ་བ་དང་བལ་ཐག་དང་། དེ་ནས་ཚྭ་དང་དམར་རྩ། སོ་ལ། གསེར་རྟ་ལ་སོགས་པ་དེ་འདྲའི་འདྲ་མི་འདྲ་བྲིས་བྱས་དེ་བག་ཐུག་བསྐོལ་དགོས་རེད། བསྐོལ་དུས་མི་རེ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 ་ནང་ལ་ཨ་ནི་བག་རིལ་དེ་རེ་རེ་བླུགས་བྱས་ཁ་ཕྱེ། དེ་ནས་སོ་སོ་ག་རེ་ཡོད་པ་ཡིན་ན་དེ་ཕར་ནང་མི་ཚང་མ་ཡོད་ས་ལ་ཁ་ལོག་དེ་ནས་ཅིག་ཅིག་བྱས་ལ་ད་གད་མོ་འདྲ་ཤོར་ཧ་ཧ་ཧུ་ཧུ་བྱས་སྤྲོ་སྤྲོ་བྱེད་ཡ་གི་རྒྱུ་མཚན། ཨ་ནི་དེའི་ཐུག་པ་དེ་བཏུང་ཚར་བའི་རྗེས་ལ་ཨ་ནི་དེའི་ད་གིན་བག་རིལ་ཁ་ཕྱེ་ཆོག་འདི་དང་ཐུག་པ་ལྷག་མ་མི་སོ་སོ་སོ་ཕོ་ར་ནང་ནས་ཐུག་པ་ལྷག་མ་ཏོག་ཙམ་ཏོག་ཙམ་བྱས་བྱས་ཨ་ནི་གླུད་བརྫང་དགོས་རེད། གླུད་བརྫང་དུས་ད་སོ་སོ་གི་དེ་ལ་ཟ་འདྲེ་ཤི་གཤེད་རྐྱེན་དང་ཨ་ནི་ལན་ཆགས་སྙེག་བསྡད་མཁན། མཐོང་ཡ་ཡོད་རེད་ཟེར་ན་ང་རང་ཚོ་གི་མཐོང་རྒྱུ་མེད་མཁན། ཡོད་ནི་ཡོད་བསྡད་མཁན། ཨ་ནི་དགའ་ན་སྡོང་གྲོགས་ཡོད་མཁན། མ་དགའ་ན་གནོད་སྐྱེལ་མཁན། དེ་འདྲས་ཀྱི་ལྷ་འདྲེ་ཤི་གཤིན། ཨ་ནི་གཙོ་ཆེ་ཤོས་དེ་ལན་ཆགས་ཀྱི་བག་ཆགས་སྡིག་སྒྲིབ། ཨ་ནི་ཅིག་མ་བུ་ལོན་དུ་མ་སོང་ན་མགོ་བསྡད་ས་དེ་ཚོ་ཚང་མ་ལ་ཡང་དེའི་དགུ་ཐུག་དེའི་མཉམ་དུ་ལ་ཨ་ནི་ང་ཚོ་ནང་ལ་བཟློག་པ་ཤེས་མཁན་ཡོད་ན་བཟློག་པ་ཅིག་བརྒྱབ། དེ་མིན་ན་སོ་སོ་གི་ག་རེ་ཡིན་ན་འདོན་པ་རེ་ཁ་འདོན་རེ་འདོན། དེ་ནས་དམིགས་པ་བྱས་བསྔོ་བ་བྱས་ནས་མ་ཐུག་པ་དེ་དང་གླུད་དེ་མཉམ་དུ་ལ་ཐུག་ལྷག་དེ་དང་དེ་གྱད་དེ་བརྫངས་བྱས། འོ་དེ་ནས་དེའི་རྗེས་ལ་ཇ་ཅིག་གཏོང་གི་རེད། འོ་ད་འདི་གྱད་དེ་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པ་དེ་ཕལ་ཆེར་ཕྱི་འཛམ་བུ་གླིང་གཞན་དག་ཚོ་ནང་ལ་New Year Eve་ཟེར་ནས་ཧ་ཧུ་དང་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་ཅིག་ང་ཚོ་ན་ཆོབ་དང་པར་ཊི་བཟོ་འདྲ་བཏང་ཡ་གི་ལུགས་སྲོལ་ད་འདུག་བ། ཡིན་ན་ང་རང་ཚོ་བོད་པ་ནང་བཞིན་གྱི་དམིགས་བསལ་གྱི་དགུ་ཐུག་བསྐོལ། དགུ་ཐུག་གི་ནང་དོན་སྣ་ཁ་རྒྱུ་མཚན་ཡོད་པ་འདི་གྱད་དེ་ཚང་མ་ཕལ་ཆེར་ང་ཚོ་བོད་པ་ཙམ་མ་གཏོགས་མི་འདུག་བསམ་བསམ་འདྲ་ཅིག་དེ་ཡིན་དུས་འདི་ངེས་པར་དུ་ཡང་ང་ཚོ་དགུ་ཐུག་ཟེར་ཡ་དེ་སྐོར་དེ་གལ་ཆེན་པོ་ཡིན་པ་དེ་ཐུག་པ་ཞིམ་ལོའི་སྐད་ཆ་མ་རེད། འདི་ང་ཚོ་རིག་གཞུང་ཅིག་དང་ལུགས་སྲོལ་ཅིག་རྒྱུ་མཚན་ཅིག་ཡོད་རེད། འདི་ལ་ཡང་དེ་ཡིན་དུས་འདི་གྱད་དེ་ཏོག་ཙམ་ང་ཚོ་གཞོན་སྐྱེས་ཚོ་གིས་ཤེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གལ་ཆེན་པོ་ཡོད་རེད། ད་དགུ་ཐུག་ཟེར་ཡ་དང་དགུ་ཐུག་བསྐོལ་ཡས། དགུ་ཐུག་བསྐོལ་ཡས་ཀྱི་རྫས་དེ་ནང་གི་དོན་དག་ཨ་ནི་འདི་མཉམ་དུ་ལ་ཨ་ནི་ད་གླུད་འོ་འདུག་བྱས། དེ་ནས་ཞལ་འདོན་སྐྱོར་བྱས་གང་བྱས་ཅིག་ཕལ་ཆེར་མཇུག་ཏུ་མ་སོང་ན་རྫོགས་པ་བྱས་ཏེ་ལོ་འདི་ནང་ལ་ད་ཅིག་ཚང་མ་གཙང་མ་བཟོས་པ་ཡིན་པའི་སྐད་ཆ་རེད། ཆོས་ཕྱོགས་ཀྱི་ཐོག་ནས། དེ་ནས་ད་སང་ཉིན་འདི་གནམ་གང་དེར་ད་ང་ཚོ་ལོ་གསར་ནང་གི་ཐོག་ནས་གྲ་སྒྲིག་བྱེད་ཡས། ད་གཙང་མ་བཟོ་ཡས། མཆོད་བཤམས་སྒྲིག་ཡས་ལ་སོགས་པ་དེ་གྱད་དེ་ཚང་མ་ད་དངོས་གནས་དྲང་གནས་ཀྱི་ང་ཚོ་ཡིན་ན་ལོ་གསར་དངོས་སུ་ང་ཚོ་ལོ་གསར་གྱི་གྲ་སྒྲིག་རང་འདྲ་བོ་ཅིག་སྟ་གོན་ཅིག་སྟ་གོན་ལབ་ཀྱི་རེད་པ་ལགས། དེ་འདྲས་བྱས་ནས་འགྲོ་གི་རེད། དེ་ཡིན་དུས་ད་དེ་ནས་གནམ་གང་ཉིན་མོ་འདུག་བྱས། འདི་ད་ང་ཚོ་ཅིག་ལུགས་སྲོལ་ས་གནས་ས་གནས་སོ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 ་གི་ལུགས་སྲོལ་ར་ཁྲ་ལ་ཕྲན་བུ་ཡོད་ས་རེད་མ་གཏོགས་གཞན་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་དེ་གཅིག་པ་འདྲ་ཅིག་བྱས་ནས་འདུག་བྱས་ནས་འགྲོ་གི་འདུག་བ། གནམ་གང་ཉིན་མོ་གྲ་སྒྲིག་བྱས། དགོན་པ་ཡིན་ན་དགོན་པ་ཁག་ཚང་མ་ལ་ཅིག་སྒོ་ཡོལ་ཤམ་བུ་ལ་སོགས་པ་ནང་གི་བཞུགས་ཁྲི་གདན་ཚོགས་ཁྲི་དང་བཅས་པ་ཚང་མ་མར་བཏོན་གཙང་མ་བཟོས། ད་ག་ནང་བཞིན་གྲོང་པའི་ནང་ལ་ཡིན་ན་ཚང་མ་གཙང་མ་བཟོས། འདི་སྔས་མ་གི་ཡིད་ཆེས་རྒན་གོག་ཚོ་གི་ཡིད་ཆེས་བྱེད་སྟངས་བྱས་ན། དཔེར་ན་གང་ཐུབ་ཐུབ་འདྲ་བོ་ཅིག་ང་ཚོ་ཕྱི་ལོགས་ལ་ཅ་ལག་གཡར་བཞག་རྒྱུ་ཡོད་ན་ཡིན་གཅིག་མིན་གཉིས་ཀྱི་ད་དེའི་ཉིན་མོ་ཅ་ལག་དེ་ཚང་མ་སོ་སོའི་ནང་ལ་སླེབས་ཨེ་ཐུབ་ལྟ་གི་རེད། ཕྱི་ལོགས་ལ་ཅ་ལག་མ་བཞག་པ་བྱས། སྤྲོད་ལེན་འདྲ་བོ་བྱས་ཡོད་ན་ལས་ རྩ་བ་ཉིད་ནས་ཕར་བཞག་མ་དགོས་པ་ཐབས་ཤེས་བྱས་ནས་ཨ་ནི་འདུག་བྱས་ནས་ཚང་མ་གཙང་མ་བཟོ་ཡ་ལ་སོགས་པ་དེ་འདྲས་ད་རྩ་བ་རང་ནས་ཁ་ཐབས་འདྲ་ཅིག་མེད་པ་ཡིན་ན་ནི་ཁོ་གནས་སྟངས་འདྲ་མ་གཏོགས་རྩ་བའི་གི་ཆ་རྐྱེན་ཡོད་པ་ཡིན་ན་འདི་ཡིན་གཅིག་མིན་གཉིས་ཀྱི་གལ་ཆེན་པོ་འདྲ་ཅིག་བརྩི་སྲོལ་ཡོད་རེད། ང་ཚོ་ད་ཅིག་མཐའ་གཅིག་ཏུ་ཁོ་རང་གཞུང་ནང་ལྟར་བྱས་ནས་ད་ང་ཚོ་ནི་ཁུངས་དེ་ནས་འདི་ག་ཚོད་བདེན་པ་རེད་ག་ཚོད་བདེན་པ་མ་རེད་ཟེར་ད་ལབ་ཐག་ཆོད་གི་མ་རེད། དེ་ཡིན་ན་འདི་ང་ཚོའི་ལམ་ལུགས་སྲོལ་ཅིག་དང་། དེ་བསམ་བློ་གཏོང་ཕྱོགས་དེ་ང་ཚོ་ཡིན་ན་ཅིག་ཏོག་ཙམ་ག་ཟེར་རེད། ཆོས་ཕྱོགས་ཀྱི་རྣམ་དཀར་གྱི་དགེ་བ་དང་བསམ་བློ་གཏོང་ཕྱོགས་དེ་ཏོག་ཙམ་རླབས་ཆེན་པོ་འདྲ་ཅིག་དང་ཡག་པོ་འདྲ་ཅིག་ཡོད་རེད། དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདྲ་ཅིག་བྱས་ནས་དེ་འདྲ་ཡིན་དུས་དེའི་རིགས་དེ་ཨ་ནི་ཏོག་ཙམ་གཞོན་པ་ཚོ་གིས་མཁྱེན་པ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལོ་གསར་ཟེར་དེ་ཅིག་ང་ཚོ་ཧ་འུ་བྱས་ཆོབ་བསྐུ་ཡ་གཅིག་པོ་མ་ཡིན་པ། ལོ་གསར་བ་ཟེར་དུས་ང་ཚོ་སྤྱིར་བཏང་གི་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བྱས་ན་དུས་ཚོད་སྐར་མ་རེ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 ་ནས་ང་ཚོ་ཅིག་རྣམ་པ་དུ་མ་སོང་ན་འགྱུར་འགྲོ་གི་རེད། མི་རྟག་པ་རེད། སྐད་ཅིག་གཅིག་ལ་བསྡད་ཐུབ་ཀྱི་ཡོད་མ་རེད། ཡིན་ན་ལོ་གསར་བ་ཟེར་དུས་བར་མཚམས་ཀྱི་ཟླ་བ་12་ཞག་པོ་360་གི་མཚམས་ཅིག་བཅད་ནས་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཉི་མ་ལྷོ་བགྲོད་དང་བྱང་བགྲོད་ཀྱི་འགྲོ་སྟངས་ལ་སོགས་པ་ད་དེ་འདྲ་མང་པོ་ཅིག་གི་ཐོག་ནས་ལོ་ཟླ་བ་འགོ་བཙུགས་སྟངས་དེ་ལ་ད་འདྲ་མི་འདྲ་མང་པོ་ཅིག་ཡོད་པའི་ནང་ནས་ད་ང་ཚོ་བོད་པའི་ཡོངས་གྲགས་ཀྱི་ད་ལྟ་དེ་ཧོར་ཟླ་སྒང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི། འོ་དེ་ལོ་གསར་དེའི་སྒང་ལ་འགྲོ་དུས་མ་འགྲོ་བའི་སྔོན་ལ་ཨ་ནི་འདི་གས་དེ་བྱ་གཞག་དེ་ཤེས་པའི་ཐོག་ནས་བྱས་ན་ཨ་ནི་ཅིག་ཏོག་ཙམ་ང་ཚོ་ཅིག་བསམ་བློ་གཏོང་ཕྱོགས་དེ་ལ་འོ་གཞི་བཅོལ་ས་གཅིག་འདུག་ཨ་བསམ་བསམ་ཅིག་རྒྱུ་མཚན་ཅིག་འདུག་ཨ་བསམ་བསམ་ཅིག་ཡོད་ན་ཨ་ནི་དེ་ཁོ་རང་ཁོ་རང་ལ་ཅིག་ང་ཚོ་ཡིན་ན་ཅིག་སྤོབས་པ་འདྲ་ཅིག་ང་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་ཚང་མ་ཅིག་ཀླད་པ་བསམ་བློ་གཏོང་ཡ་མེད་སྐྱོ་གི་ལྟ་བུ་མ་ཡིན་པ་རྒྱུ་མཚན་ཡོད་མཁན་ཅིག་གཞི་རྩ་དེ་ཡང་ཆོས་ལ་བཞག་ཆོས་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྒྱུ་མཚན་ཅིག་འདུག་བསམ་བསམ་ཅིག་ང་ལ་བྱས་པ་ཡིན་ན་ཨ་ནི་མི་གཅིག་ལ་བཤད་པ་རྒྱབ་པ་ཡིན་ན་ཁོ་རྒྱུ་མཚན་ཡོད་དེ་འགྲིག་གི་ཡོད་རེད། ད་དེའི་རྒྱུ་མཚན་དེ་ཧ་གོ་དགོས་རེད། འདི་གཞོན་སྐྱེས་ཚོ་གིས་དེ་ངེས་པར་དུ་ཡིད་ལ་འཇགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནི་ད་ལོ་གསར་ད་དངོས་སུ་ལོ་གསར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལོ་གསར་ཟེར་དེ་ད་ང་ཚོ་ཚང་མ་གི་དོན་དག་སྙིང་པོ་ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་ལོ་གསར་བ་ལ་ང་ཚོ་བསམ་བློ་གསར་བ་ཅིག་བཏང་ཡ་ཨེ་འདུག་ལྟ་ན། བསམ་བློ་གསར་བ་དེ་ཡང་བསམ་བློ་དྲན་རྒྱུ་འབོལ་པོ་མ་ཡིན་པ། བཟང་ཕྱོགས་ཀྱི་བསམ་བློ་ཅིག་གཞན་ཕན་གྱི་བསམ་བློ་ཅིག་བསམ་པ་རྣམ་པར་དག་པ་ཅིག་བསམ་པ་དཀར་བོ། རེད་བ། སོ་སོ་རང་གཞན་ཚང་མ་བདེ་བོ་དེ་སྐྱིད་པོ་ཡོང་ཡ་གི་བསམ་པ་གསར་བ་ཅིག་དུས་ད་ལོ་གཅིག་གི་ནང་ལ་ཟླ་བ་12་དང་ཞག་པོ་360་ཆ་ཚང་དེ་ཁོ་རང་འཇིག་རྟེན་འཁོར་བ་ཁོ་རང་ལ་འཁོར། རང་ཁེ་ཐབས་གཞན་ཕམ་ཐབས། དེ་འདྲའི་གི་སྒང་ལ་རྐྱང་ག་དུས་ཚོད་བསྐྱལ་ན་ལ་ད་ལོ་གསར་བའི་ཉིན་མོ་དེ་སོ་སོ་སོ་ལ་ཨ་ཙི་ད་ང་ལོ་གསར་བ་དེ་ལ་དངོས་གནས་ངས་ཅིག་དངོས་གནས་དྲང་གནས་མི་ཚེ་འདི་ལ་དོན་དག་ཡོད་མཁན་གྱི་ལས་ཀ་ཅིག་བྱེད་དགོས་ཨ་བསམ་བསམ་ཅིག་ཡང་ན་ངས་ཆོས་དགེ་བ་འདི་འདྲས་ཅིག་བྱེད་དགོས། ལས་ཀ་ཡག་པོ་འདི་འདྲས་ཅིག་བྱེད་དགོས། སྤྱི་ཚོགས་ལ་ཞབས་ཕྱི་འདི་འདྲས་ཅིག་ཞུ་དགོས། ཨ་ནི་ཅིག་མཚམས་བསྙེན་སྒྲུབ་འདི་འདྲས་ཅིག་བྱེད་དགོས། ད་འདི་འདྲས་ཅིག་བྱེད་དགོས་བསམ་པའི་སེམས་ནང་ལ་དམ་བཅའ་ཅིག་བཟུང་རྗེས་ང་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ངས་བོད་སྤྱི་པའི་དོན་དག་ལ་དེ་འདྲས་ཅིག་བྱེད་དགོས་ཨ་བསམ་བསམ་ཅིག་བསམ་བློ་ཅིག་སོ་སོ། ད་ཡང་མིན་ན་ངས་ཕ་མ་ལ་ཞབས་ཕྱི་ཅིག་དངོས་གནས་འདི་ངའི་མི་ཚེ་ལ་ཞབས་ཕྱི་ཞུ་ཡས་ཀྱི་དམ་བཅའ་འདི་འདྲས་ཅིག་ཡིན་བསམ། ལོ་གསར་བ་ལ་ལས་ཀ་གསར་བ། ལས་ཀ་གསར་བ་ཡག་པོ་ཅིག་དེ་ཡང་ཕན་ཐོགས་ཡོད་མཁན་ཅིག་གཞན་ལ་དེ་འདྲས་ཅིག་ངེས་པར་དུ་ཡང་བསམ་བློ་གཏོང་ཡས་ཡོད་ན་ཨ་ནི་ལོ་གསར་བ་གི་མཛད་སྒོ་དེ་སྲུང་བརྩི་བྱས་པ་དེ་ལ་ཡག་པོ་ཅིག་ལ་འགྱུར་ཐུབ་ཀྱི་རེད་བ་ང་ཚོ། དེ་ཡིན་དུས་ཨ་ནི་གལ་ཆེ་ཤོས་དེ་ད་ང་ཚོ་ལོ་གསར་གྲ་སྒྲིག་བྱེད་དུས་ད་ང་ཚོ་ཡོངས་གྲགས་ཀྱི་གྲོ་སོ་ཕྱེ་མར། ལུག་མགོ། དེ་ནས་སྡེར་ཁ། ལོ་ཕུད། འོ་དེ་ནས་འདི་ད་ཇ་ཕུད་ཆང་ཕུད་ཡོད་ཡོད་ག་རེད། དེ་འདྲས་ཅིག་འགྲོ་སྟངས་ཅིག་ཡོད་རེད། ད་ང་ཚོ་མང་པོ་ཅིག་གིས་ད་ང་ཚོ་གྲོ་སོ་ཕྱེ་མར་དེ་ང་ཚོ་ད་མཛད་སྒོ་ག་བ་ཡོད་པ་ཡིན་ན་ལ་ཅིག་འབོ་ཅིག་ནང་བླུགས་བྱས་ཅིག་འཁྱེར་བསྡད་ཀྱི་ཡོད་ར། ཚང་མ་གིས་ཡིན་ན་མང་པོ་གིས་ཤེས་ཀྱི་ཡོད་ཀྱི་རེད། མང་པོ་གིས་ཤེས་ཀྱི་མེད་འགྲོ། མང་པོ་གིས་ཅིག་ད་རྟེན་འབྲེལ་ཙམ་འདྲ་བོ་ཅིག་བརྩི་གི་འདུག་བ་མ་གཏོགས་སྤྱིར་བཏང་གི་འདི་ལ་ད་བོན་པོ་འདྲ་ཅིག་ཡིན་པ་ཡིན་ན། འོ་ད་ཅིག་འགོ་བཙུགས་སྟངས་དེ་ད་ཡང་ཡུན་རིང་པོ་འགྲོ་གི་རེད་པ། དེ་རྒྱས་སྤྲོས་བྱས་ནས་འགྲོ་མ་དགོས་པ་བྱས་ན་མདོར་ན། དཔེར་ན་གྲོ་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ཀྱི་གྲོ་དེ་ག་དུས་ཡིན་པ་ཡིན་ན་ལས་ཟས་རིགས་གྲོ་ཡི་རིགས་ཀྱི་ཟ་ཡའི་རིགས་འདི་ཨ་ནི་ག་དུས་ཡིན་ན་ལས་ཅིག་ཁ་དྲོ་བའི་གྲོ་ཟེར་ནས་རྟེན་འབྲེལ་དེ། ཕྱི་རྒྱལ་ཡིན་ན་ལག་ལབ་ཀྱི་འདུག་བ། ང་ཚོ་ཡིན་ན་ཁ་དྲོ་བོ་བརྩི་གི་རེད། ཁ་དྲོ་བའི་གྲོ། དེ་ནི་ཅིག་ད་ང་རང་ཚོ་གི་འཚོ་བའི་རྟེན་བཅའ་ས་དེ་གཙོ་བོ་དེ་གྲོ་དང་འབྲུ་རུ་མ་གཏོགས་ས་ཆ་ལ་ཞེ་པོ་ཞེ་པོ་ད་རིང་ཁ་སང་ནང་བཞིན་གྱི་ཅིག་ཤིང་ཏོག་དང་སྔོ་ཚལ་དང་ཟས་རིགས་འདྲ་མི་འདྲ་དེ་སྐྱབས་བཅོལ་ས་གལ་མ་རེད། བོད་ཀྱི་ས་སྟོད་སྨད་བར་གསུམ་ག་བ་ཡིན་ན་མང་ཆེ་གི་གཞི་བཅོལ་ས་དེ་འདྲས་ཅིག་ད་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕུད་དཀོན་མཆོག་ལ་ཕུལ་ཡས་དེ་དང་པོ་གྲོ། དེ་ནས་ང་ཚོ་ལ་ཕྱེ་མར་ལབ་ཀྱི་འདུག་གྲོ་སོ་ཕྱེ་མར་དེའི་སྒང་ལ་ཨ་ནི་སྙེ་མ་བཙུགས་དགོས་རེད་བ། འོ་དེ་གྱད་དེ་ཚང་མ་ད་ང་ཚོ་ལུང་པ་ང་རང་ཚོ་གི་ས་གནས་ཀྱི་ལུང་པ་ལ་ཡོད་པའི་ཐོན་སྐྱེད་དེ་གི་ལོ་ཕུད་དུ་མ་སོང་ན་ཡ་དཀོན་མཆོག་ལ་ད་ང་རང་ཚོ་ཚང་མ་ཐམས་ཅད་ནང་པ་ཅིག་ཡིན་དུས་ཨ་ནི་ཡ་དཀོན་མཆོག་མཆོད་པ་ལ་ད་གཙོ་བོ་བྱེད་མཁན་སྐྱབས་གནས་ཡུལ་མཆོག་གནས་གཞིའམ་དཀོན་མཆོག་གསུམ་ཟེར་དེ་གཙོ་བོ་བརྩི་མཁན་ཅིག་ཡིན་དུས་ཨ་ནི་ཡ་དཀོན་མཆོག་ལ་མཆོད་པ་འབུལ་ཡ་གི་ཞིང་པ་བྱས་ན་ཁོ་རང་ཚོ་ལ་ཡོད་བསྡད་པའི་གི་ད་ཅིག་སྟོན་ཐོག་ཨང་ཀི་དང་པོ་གི་སྙེ་མ་དེ་ཉར་བསྡད་ཀྱི་རེད། དུས་རྒྱུན་ཡིན་ན་ལོ་ཕུད་འབུལ་ཡ་ཆེད་དུ་ཨ་ནི་དེ་ཡ་ལོ་ཕུད་འགྲོ་ཕུལ་ནས་དེ་གི་ད། དེ་ལ་དངོས་གནས་དུད་འགྲོ་སེམས་ཅན་ག་ཚོད་བཀོལ་ཡོད་རེད། མི་ག་ཚོད་དཀའ་ལས་རྒྱག་ཡོད་རེད། འབུ་ག་ཚོད་བསད་ཡོད་རེད། དེ་གྱད་དེ་ཚང་མ་དེ་ད་ཅིག་ང་ཚོ་ན་དེ་དཀོན་མཆོག་ལ་ཡ་ཕུལ་བྱས་དེ་གི་དགེ་བ་དང་ཚོགས་བསགས་རྒྱུ་དེ་གི་ རྐྱེན་ལ་བརྟེན་ནས་ཨ་ནི་ཅིག་དེ་རྒྱས་ཀྱི་སྒྲིབ་པ་དེ་མ་སོང་ན་སྦྱངས་ཐར་པ་ཐོབ། ཨ་ནི་དེ་སེམས་ཅན་གྱི་ལུས་དེ་དོར་ནས་ཨ་ནི་དེ་འདྲས་ཅིག་སྐྱེ་བ་དེ་མ་སོང་ན་བཟང་པོ་ཡོང་ཡག་གི་ཆེད་དུ་གསོལ་བ་སྨོན་ལམ་ཅིག་ཡིན་ན་རྒྱག་པའི་རྟེན་ཡ། མདོར་ན་དཀོན་མཆོག་ལ་མཆོད་པ་འབུལ་དགོས། ད་ང་ཚོ་ཟས་ཀྱི་ཕུད་ཅིག་མངར་ཞིང་མངར་སྐྱུར་ལ་ཡིན་མིན་མ་ལྟོས་པའི་བཟང་ངན་ལ་མ་ལྟོས་པའི་ཟ་ཡ་ཁམ་བུ་གང་མ་གཏོགས་མེད་ན་ཟས་ཀྱི་ཕུད་དཀོན་མཆོག་ལ་འབུལ་ཡ་མ་བརྗེད་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོ་ལོ་ནང་གྲོ་བཞག་ཡ་དེ་ཚང་མ་མཆོད་པ་སྤྱི་བཏང་གི་གཅིག་ནི་ཡ་མཆོད་པ་དཀོན་མཆོག་ལ་འབུལ་བ། གཉིས་ནི་ཡ་ཨ་ནི་གྲོ་དེ་ཅིག་ཁ་དྲོ་བའི་གྲོ་ད་དེ་འཆར་ཡས་ཀྱི་ལོ་དེ་ཚང་མ་བྱ་བ་ཐམས་ཅད་དངོས་གནས་དྲང་གནས་ཀྱི་ལས་དང་ལམ་འགྲོ་ཁ་དགེ་བཀྲ་ཤིས་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཁ་དྲོ་བའི་གྲོ་སུ་འབུལ་དགོས་རོགས། ད་ཕྱེ་མར་དེ་མང་པོ་ཅིག་ཡོད་ཅིག་ད་ང་ཚོ་རྩམ་པ་དང་མར་སྤྲད་བཞག་ཆོག་ཨ་ནི་ཅིག་ཡ་མཆོད་མཆོད་བྱས་རྟེན་འབྲེལ་འདྲ་བོ་བྱས་ཚུལ། ཕྱེ་མར་དེ་ལ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་ང་ཚོ་བོན་པོ་གི་ལུགས་འདྲ་བོ་བྱས་པ་ན་ཕྱེ་མར་དེ་དཔེ་མི་སྲིད་ཀྱི་གོ་རྒྱུ་ཆེན་པོ་ཡོད་རེད། ཕྱེ་མར་དེ་ད་ག་དེ་རྩམ་པ་དང་མར་སྤྲད་ཡ་གཏོར་གཏོར་བྱས་གཅིག་པོ་མ་རེད། ཕྱེ་མར་ཟེར། ཕྱེ་ཟེར་དེ་སྤྱི་བཏང་གི་ཞིབ་ཞིབ་ལ་ལབ་ཀྱི་རེད་བ། ཨ་ནི་དེ་མར་སྤྲད་ནས་བཟོས་ཡོང་དུས་ཁོ་ཕྱེ་མར། ཕྱེ་མར་དེ་ལ་ང་ཚོ་ལ་སྐྱོབ་པའི་ལྷ་ལྔ་ཟེར་གྱི་རེད། མགོན་པའི་ལྷ་ལྔ་ཟེར་གྱི་ད་དུས་རྒྱུན་ཡོངས་གྲགས་ང་ཚོ་བཤད་ཀྱི་རེད། ང་རང་ཚོ་མི་སུ་ཡིན་པ་ཡིན་ན་ཆོས་ལུགས་གྲུབ་མཐའ་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། ཨ་ནི་དེ་ལ་ང་ཚོ་ཚང་མ་ཐམས་ཅད་ཀྱི་ཕྱྭ་དང་གཡང་ཟེར་གྱི་ང་ཚོ་ན་ཁ་དྲོ་བཀྲ་ཤིས་ལས་ལམ་འགྲོ་ཡོང་དང་མི་ཡོང་དེ་ཕྱྭ་དང་གཡང་འཁོར་མ་འཁོར་ང་ཚོ་གཡང་སྐྱབས་འདོན་གྱི་འདུག་བ། དེ་འདྲས་ཀྱི་གཡང་འཁོར་བའི་གི་རྟེན། ཨ་ནི་ཕྱོགས་བཞི་ནས་ནོར་ལྷ་ཆེ་བརྒྱད་ལ་སོགས་པ་དེ་ཚོ་འཁོར་བའི་རྟེན། དགྲ་བླ་འཁོར་བའི་རྟེན། ཨ་ནི་སོ་སོ་གི་སྐྱོབ་པའི་ལྷ་འཁོར་བའི་རྟེན། ནང་གི་དེ་ཕུག་ལྷ་འཁོར་བའི་རྟེན། ད་དེ་འདྲའི་གི་ཨ་ནི་ཕོ་དང་མོ་གཉིས་ཀྱི་དངོས་གནས་དྲང་གནས་ཕོ་ལ་ཕྱྭ་དང་ཕོ་ལ་དཔའ་དང་མོ་ལ་གཡང་ཟེར་ནས་དཔལ་ཟེར་ཏེ་དེ་གྱད་དེ་ཚང་མ་འཁོར་བའི་རྟེན་དེ་ཕྱེ་མར་དེ་རེད། ཕྱེ་མར་དེ་ལ། རྒྱུ་མཚན་རྩ་ཉིད་ནས་མེད་པ་མ་རེད། ཕྱེ་མར་ཡག་པོ་ག་ཚོད་བཟོས་ནས་དེ་བཤམས་པ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ནང་འདི་དང་ཨ་ནི་ང་རང་ཚོ་གི་འཁོར་བ་དུ་མ་སོང་ན་གཞིའི་འཁོར་བ་འདི་གི་ཕྱྭ་དང་གཡང་དང་ད་མདོར་བསྡུ་ན་ཅིག་ལས་ལམ་འགྲོ་ལྷ་སྲུང་མ་མགོན་གྱི་སྐྱོབ་དེ་གྱད་དེ་ཚང་མ་འཁོར་བའི་རྟེན་ཚང་མ་དེ་ད་ཕྱེ་མར་དེ་གལ་ཆེན་པོ་ཞེ་པོ་ཅིག་བྱས་ནས་ང་ཚོ་ཡིན་གཅིག་མིན་གཉིས་བཤམས་ཡས་ཀྱི་རྒྱུ་མཚན་དེ་དེ་རེད། ད་ད་རིང་ཁ་སང་ད་ཁོ་མཛད་སྒོ་འདྲ་བོ་ཅིག་སོག་སོག་ཅིག་ད་ཅིག་དེ་འདྲའི་རང་ཅིག་བྱེད་ཀྱི་འདུག་བ། དེ་ཅིག་བཤམས་ཚར་འགྲོ་ཚར་ན་སྐུ་མགྲོན་འགྲོ་ཚར་ན། དེ་གྲོ་སོ་ཕྱེ་མ་དེ་སྒོར་རྩ་འདྲ་བོ་དང་ཅོག་ཙེ་སྒང་འདུག་བ་དེ་ཡ་ལོས་འདུག་བ་བདག་མེད་ལུས་སྡོད་ཀྱི་འདུག་ཞེས་དེ་འདྲས་མ་རེད། རྩ་བ་ཉིད་ནས་དེ་འདྲས་མ་རེད་འགྲོ་སྟངས། འོ་དེ་འདྲས་ཡིན་དུས་ཕྱེ་མར་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཕྱེ་མར་དེ་ཡིན་ན་ང་ཚོ་ཞོགས་ཀས་ད་འདུག་བྱས་ན་ཡ་ཡི་གེ་མཆོད་ཁྲི་སྒང་ལ་བཤམས་ནས་བཞག་སྡེར་ཁ་དེ་ཚོ་ཚང་མ་བསྒྲིགས་དེ་འདྲས་མང་པོ་བཞག་ད་དེའི་ནང་ནས། གལ་ཆེ་དེ་ལ་ཨ་ནི་ཨོ་ཡ་ད་དེ་རྩམ་པ་དེ་ལ་ཡང་ད་ག་དེ་རྩམ་པ་ཟ་ལག་འཐུང་ལག་མ་ཡིན་གི་རྩམ་པ་དེ་ལ་ཡང་ཨ་ནི་རྩམ་ཕུད་དགོས་རེད། རྩམ་པ་ཕུད་ལྷག་མ་འདྲ་བོ་མ་ཡིན་པ་ལོ་དེ་གི་ནང་ལ་ལོ་ཕུད་བཅག་ནས་དངོས་གནས་དྲང་གནས་ཀྱི་དེ་གི་ནས་རྩམ་པ་བཟོས་བཞག་རྒྱུ་དེ་ཕ་མ་གི་མ་ཟས་སྔས་ལ་ཡ་ཕུད་ཅིག་ཡི་གེ་བཞག་གི་རེད། ཕྱེ་མར་བཤམས་ཡ་ཡིན་ཟེར་ནས་ཨོ་དེ་འདྲས་གི་ད་བཟོས་བཞག་རྒྱུ་ཕྱེ་མར་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་འདྲ་བོ་དེ། ཡ་ཕུད་འདྲ་བོ་དེ། ཨ་ནི་འདི་བཟོས་ཚར་བའི་རྗེས་ལ་ཨ་ནི་མཆོད་དུས་ཡིན་ན་ལས། ཨ་ནི་ང་ཚོ་ཚིག་ཁ་ཤས་ཅིག་སྐྱོར་ཡ་བྱས་རོགས་དེ་ང་ཚོ་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཚིག་ཁོ་རང་ལ་བསམ་བློ་བཏང་བས་ན་ཚིག་དེ་དཔེ་ཕུན་སུམ་ཚོགས་པ་དང་གོ་རྒྱུ་ཡོད་མཁན་ཡག་པོ་ཡོད་རེད། དེ་གཞོན་སྐྱེས་ཚོ་གི་ངག་ཐོག་ལ་ཏོག་ཙམ་འགྲོ་བ་ཡིན་ན་ཡག་པོ་ཡོད་རེད། དེ་མཆོད་དུས་དེ་ནས་ཡ་མཆོད་མར་དེ་ཡ་མཆོད་ཐེངས་གསུམ་མཆོད། མཆོད་དུས་ཨ་ནི་ད་ལྟ་སྐྱོར་ཡས་དེ་སྐྱོར། སྐྱོར་ཚར་བའི་རྗེས་ལ་དེ་ནས་ཕྱེ་མར་ཟས་ལས་ཁ་འདྲ་ལོ་བརྒྱ་ཐུབ་ལས་སྒོ་འདྲ་ཟེར་ནས་དེ་ནས་ཐོན་ནས་ཧ་ཧ་ཟེར་ནས་མཆོད་ཡས་དེ་ཨ་ནི་ཅིག་ག་སོ་ར་ད་ང་ནི་ཚེ་རིང་པོ་བསྡད་པའི་གི་སྐྱིད་པོ་རྒྱག་པོ་བྱས་ནས་བྱུང་བའི་གི་ཨ་ནི་གཏམ་ཡིན་པའི་སྐད་ཆ་རེད། འདི་ཧ་ཧ་ལབ་ཡ་དེ་ཕྱེ་མར་ཟས་ལས་ཁ་འདྲ་ལོ་བརྒྱ་ཐུབ་ལས་སྒོ་འདྲ་ཟེར་དེ་ཅིག་ཁ་ལ་རྩམ་པ་དགོས་དེ་དེ་ཕྱེ་མར་ཟས་པའི་རྟགས་ཡིན་ཟེར་ཡིན་ཅིག་དེ་ང་ཚོ་ན་ཨ་ནི་རྩམ་པ་དེ་ཏོག་ཅིག་མགོ་ལ་འཐོར་ཡ་དེ་ཨ་ནི་ལོ་བརྒྱ་ཐུབ་ཡ་གི་རྟེན་འབྲེལ་ཡིན་ཟེར་ནས་རྩམ་པ་དེ་འདུག་བྱས་ནས་མགོ་ལ་དེ་གཏོར་གི་ཡོད་པའི་སྐད་ཆ་རེད། དེ་བྱས་ནས་ཨ་ནི་ལབ་དུས་ཁ་གི་ལབ་དུས་བཤད་པ་བཤད་པ་དེ་རང་རྒྱག་གི་རེད། འོ་ད་དེང་སང་ད་ཨོ་ངས་དུག་ལོག་བཙོག་པ་བཟོས་སོང་སྐྲ་བཙོག་པ་བཟོས་སོང་ཟེར། གཞོན་སྐྱེས་ཚོ་ཏོག་ཙམ་འཛེམ་གཞོན་སྐྱེས་མ་ཟེར་ནས་པཱ་ལགས་ཨ་མ་ལགས་ཚོ་དེང་སང་ཏོག་ཙམ་འགྱུར་བ་ཕྱིན་ཚར་འདུག་ཨ། དེ་འདྲ་ཡིན་དུས་དངོས་གནས་བྱས་ན་བོད་ལ་ཡིན་ན་ལྷག་པར་དུ་བླ་མ་དང་རྒན་གོག་དང་དེ་ཚོ་གི་སོ་སོ་གི་དུས་རྒྱུན་ནང་གི་ད་ཅིག་བུ་དང་རྒན་པ་ཡིན་ན་འདྲ་སྤུ་གུ་འགྲོ་གཅེས་ས་ཆེ་ས་ཡིན་ན་མགོ་ལ་རྩམ་པ་ཆེད་མངགས་གི་གཏོར་ཕྱེ་མར་བསྐུས་གསོལ་བ་སྨོན་ལམ་རྒྱབ་བྱེད་ཀྱི་རེད། དེ་གྱད་དེ་ཚང་མ་གི་རྒྱུ་མཚན་དམིགས་ཡུལ་དེ་འདི་ཡིན་པའི་སྐད་ཆ་རེད། དེ་ནས་གཅིག་འདིའི་ནང་ལ་ད། འདི་ཡོད་རེད། འདི་ང་ཚོ་ལུག་མགོ་འདི། ད་ལུག་མགོ་འདི་ང་ཚོ་གི་ད་བཤད་སྟངས་མང་པོ་ཅིག་མི་མང་པོ་གི་ཅིག་བཤད་སྟངས་ལ་ཁ་ཤས་ཀྱིས་ཨ་ནི་བཤད་ནས་ཨ་ནི་ཅིག་སོ་སོ་གི་བསམ་བཞིན་དུ་གསུང་གི་ཡོད་འགྲོ། ཁ་ཤས་ཀྱིས་ནི་དངོས་གནས་དྲང་གནས་ད་ཅིག་གོ་བསྡད་རྒྱུ་དེ་ཚོ་ལ་ཡིད་ཆེས་བྱས་དོ་སྣང་འདྲ་བོ་ཅིག་གཞན་དག་གས་བྱེད་མ་ཐུབ་སོ་སོ་མ་ཐུབ་དུས་ད་ལབ་འགྲེལ་མང་པོ་ཅིག་ཨོ་དེ་ལུག་མགོ་དེ་སྔས་མ་བོན་པོ་སྐབས་སུ་དམར་མཆོད་འབུལ་གི་ཡོད་རེད། ཨ་ནི་ཕྱིས་སུ་ཨ་ནི་དམར་མཆོད་འབུལ་ཡ་མཚམས་བཞག་ནས་དེ་གི་ཚབ་ལ་ལུག་གི་མགོ་རེ་བཞག་དེ་རྩ་བ་ཉིད་ནས་མ་རེད་ད། དེ་འདྲའི་རྩ་བ་ཉིད་ནས་མ་རེད་ད། དེ་འདྲ་ཡིན་ན་ཁོ་ལུག་ནི་འབོ་བོ་ཡོད་རེད། ལུག་མགོ་ཁོ་རང་བཞག་ན་འགྲིག་གི་རེད། ཁོ་དེ་ཚབ་བཞག་དགོས་ཡ་མི་འདུག་བ། འོ་དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ང་རང་ཚོ་ལ་ཡོད་བསྡད་པའི་གི་བོད་ལ་ བོད་ལ་ཡུལ་འབྲོག་གཉིས་ཡོད་རེད་མ་གཏོགས་ས་ཆ་ལ་ཞེ་དྲག་ཞེ་དྲག་ཡོད་མ་རེད་བ། བོད་ཀྱི་ནང་ནས་གཙོ་བོ་དེ་དེ་ནི་ད་ཨ་ནི་ལུག་ཅིག་ཡིན་ན་ལས་གཡང་རྟེན་བཅའ་དུས་ལུག་དཀར་པོ་གི་ཨ་ནི་བལ་གྱི་སྤུ་གི་མདའ་དར་བཟོ་ཡ་ལ་སོགས་པ། དེ་ནས་ཡི་གེ་ལ་དེ་ལུག་དཀར་པོ་གི་རྟེན་བྱས་ནས་ཨ་ནི་སོག་པ་ནས་ཡར་སྤུ་ཅིག་ལག་ལག་ཅིག་ཁྱེར་བྱས་ཡི་གེ་སོ་སོ་གི་ད་སྒོ་ཟོག་སེམས་ཅན་གྱི་ནང་ནས་གཡང་འདྲ་བོ་དེ་གཙོ་བོ་དེ་བསམ་བློ་བཏང་ས་དེ་གཡང་དཀར་ལུ་གུ་ཟེར་ནས། གཡག་ཡིན་ན་གཡག་དཀར་པོ། གཡག་དཀར་པོ་དེ་ལ་ལྷ་གཡག་དཀར་པོ་ལབ་ཀྱི་རེད། རྟེན་འབྲེལ་བརྩིས་ནས་དྲི་མ་མེད་པའི་བརྡ། ཨ་ནི་ལུག་འདི་དངོས་གནས་དྲང་གནས་ཀྱི་གཡང་འཁོར་བའི་རྟེན་འདྲ་བོ་ཅིག་གཙོ་བོ་ལབ་སྲོལ་ཡོད་རེད། ད་དེ་དཔེ་ཆ་ནང་ལ་ཡང་དེ་འདྲ་ཡོད་རེད། དེ་འདྲས་ཀྱི་གཡང་དཀར་ལུ་གུ་ཟེར་གྱི་རྟེན་དེ་མགོ་དེ་ད་ལུག་གཟུགས་པོ་ཆ་ཚང་ཡི་གེ་བཞག་ལོག་གི་མ་རེད་བ། དེ་འདྲས་ཡིན་དུས་མགོ་དཀར་པོ་བཞག་དགོས་ཡ་དེ་རྒྱུ་མཚན་དེ། འོ་ད་དེ་གཡང་དཀར་ལུ་གུ་ཟེར་དུས། ཕྱྭ་དང་གཡང་ནང་ནས་ད་མདོར་བསྡུ་ན་ལོ་གསར་བ་འདི་ལ་ཕྱྭ་ཁུག་ཡས་དང་གཡང་ཁུག་ཡས་ཁ་དྲོ་ཡས་བཀྲ་ཤིས་ཡས། འོ་ད་འདི་འདྲས་ཀྱི་ཆེད་དུ་ཨ་ནི་འདུག་བྱས་ནས་ལུག་བཞག་དགོས། ལུག་མགོ་བཞག་དགོས་ཀྱི་རྒྱུ་མཚན་འདི་རེད། ལུག་མགོ་འདི་ཡི་གེ་བཞག་ཡས་དང་གཞན་འདི་དམར་མཆོད་འབུལ་མ་འབུལ་དང་དེ་འདྲས་རྩ་བ་ཉིད་ནས་མ་རེད། འདི་བརྡ་རྙིང་པ་རུ་འདུག་བ་ཅིག་རེད། རིན་ཆེན་དར་ལོ་གིས་འདི་འདྲས་ཅིག་གསུང་གི་འདུག་བ། ད་ཁོང་མཁྱེན་པ་ཡོན་ཏན་བདག་པོ་རེད། ཏན་ཏན་ཡིན་གྱི་རེད། དེ་ཡིན་ན་དེ་ཁོང་རྩ་བ་ཉིད་ནས་དེ་གཞན་དག་ལོ་རྒྱུས་ལ་ཞིབ་འཇུག་ཏོག་ཙམ་མ་གནང་བའི་སྐྱོན་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་བོན་པོ་དམར་མཆོད་འབུལ་ཡས་དེ་གི་ཚབ་མཚོན་པའི་ཆེད་དུ་རེད་ཟེར་ཏེ་དེ་སྐྱོ་བོ་འདྲ་ཅིག་མཐོང་སོང་། མི་མཁྱེན་པའི་ཡོན་ཏན་བདག་པོ་ཅིག་གིས་དེ་འདྲ་གསུངས་དུས་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དེ་ལོ་རྒྱུས་དེ་འདྲ་མ་རེད། དེ་ཡིན་དུས་དེ་ང་ཚོ་དེ་ལོ་རྒྱུས་དེ་ཏོག་ཙམ་གཞོན་པ་ཚོ་ད་ཁྱེད་རང་ཚོ་ཡོན་ཏན་ཡོད་རེད། ད་རིང་ཁ་སང་གི་སྤྱི་ཚོགས་ནང་ལ་དེང་དུས་ད་མ་འོངས་པ་གི་སྲོལ་དང་བོད་ཀྱི་ལུགས་སྲོལ་འདྲ་བོ་དེ་ཁྱེད་རང་ཚོ་ལ་རག་ལས་འདུག་དུས། སྔས་མ་གི་ལུགས་སྲོལ་དེ་ཡག་པོ་ཡིན་ཀྱང་རུང་སྡུག་པོ་ཡིན་ཀྱང་རུང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་སྡུག་པོ་ཡིན་ན་འགྱུར་བ་བཏང་ཆོག་གི་རེད། ཡག་པོ་བཟོ་ཆོག་གི་རེད། ཡག་པོ་ཡིན་ན་མུ་མཐུད་ནས་འཛིན་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ད་ལྟ་ཡོད་བསྡད་པ་དེ་ཅིག་ལོ་50 60དང་ལོ་100 200ནས་བྱུང་ཆོག་མ་རེད། འདི་སྔས་མ་ནས་བོད་སིལ་བུ་ཆགས་ནས་ཕན་ཆད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ཡོང་དུས་ལོ་བརྩི་ཡ་ཡོད་རེད། ད་ལོ་གསར་བརྩི་ཡ་ཡོད་རེད། ལོ་གསར་བརྩི་ཡས་ཡོད་དུས་ལོ་གསར་དེ་ལ་མཛད་སྒོ་ཅིག་དང་བརྩི་སྲུང་ཅིག་བྱེད་དུས་དེ་འདྲའི་རང་བྱས་ནས་འགྲོ་གི་ཡོད་རེད། ད་རྒྱས་དུས་ནི་དུས་ཚོད་དུས་ཚོད་ལ་བལྟས་ནས་འགྱུར་བ་ཅིག་འགྲོ་ཡས། ད་ཕྱིས་སུ་ཅིག་ང་ཚོ་ད་ལྟ་སྡེར་ཁ་བཤམས་ཡས་དེ་ལ་ད་ཅིག་རིགས་མ་འདྲ་འདྲ་མི་འདྲ་མང་པོ་ཅིག་འདུག་བ། དེ་གྱད་དེ་ཕྱིས་སུ་ཏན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 ་ཁོས་དང་དཔལ་འབྱོར་དང་མཐུན་རྐྱེན་ཁོས་ལ་བསྟུན་ནས་ཨ་ནི་འགྱུར་བ་ཏན་ཏན་ཕྱིན་བཞག་པ་ཅིག་ཡོད་རེད། འོ་དེ་མ་གཏོགས་ས་ཆ་ལ་གཞན་རྩ་བའི་གི་ལོ་གསར་གི་སྐོར་ད་དེ་འདྲའི་ཡས་མས་ཀྱི་འགྲོ་སྟངས་ང་ཚོ་འདྲ་ཅིག་ཡིན་ན། སྟོན་པའི་གི་མཛད་རྣམ་རྣམ་ཐར་རྒྱས་པའི་ནང་ལ་དེ་འདྲའི་ཞིབ་ཕྲ་དཔེ་མང་པོ་ཡོད། ད་ང་ཚོ་ཞིབ་ཕྲ་ཞིབ་ཞིབ་ཅན་དེ་དུས་ཚོད་དེ་ལ་ཁོ་བྱེད་ཀྱི་མེད་འགྲོ། དེ་ཡིན་དུས་མདོར་ན་ལུག་མགོ་གི་གནས་སྟངས་དེ་འདི་རེད། དེ་ནས་ལྗང་བུ་ཅིག་བཞག་གི་འདུག་བ། ལྗང་བུ་བཞག་ཡ་དེ་ད་ཅིག་ང་ཚོ་ཡིན་ན་དུས་རྒྱུན་ང་ཚོ་ལ་རྟེན་འབྲེལ་ཅིག་ལྟ་དགོས་བ། དེ་ལྗང་བུ་དེ་ཡར་ལོ་ལྗང་བུ་ཡར་འཚར་ཡས་དེ་ཅིག་ཁ་ཤས་ལ་མཚམས་མཚམས་ཡག་པོ་སྐྱེ་གི་མ་རེད། ཁ་ཤས་ཡག་པོ་སྐྱེ་གི་རེད། དེ་འདྲས་བྱེད་དུས་ད་མི་མང་གི་ཆ་འཇོག་འདྲ་ཅིག་ད་ང་ཚོ་བོད་པ་དེ་རྟགས་དང་རྟེན་འབྲེལ་ལ་ཞེ་པོ་ཅིག་བསྟུན་དགོས་ཀྱི་ཡོད་དུས་ང་ཚོ་ཆོས་གཞི་རྩ་ཁོ་རང་རྟེན་འབྲེལ་ཡིན་དུས་ཨ་ནི་རྟེན་འབྲེལ་ལ་བརྟག་བྱས་ད་ད་ལོ་ལྗང་བུ་དེ་ཡག་པོ་བྱུང་བ་ན་ཨོ་ད་ལོ་གྲོང་པ་དེ་ལ་ད་ཁ་སྐད་བཀྲ་ཤིས་བྱ་བ་ཡང་ལམ་འགྲོ་ཡག་པོ་ཡོང་ས་རེད། ལྗང་བུ་དཔེ་མི་སྲིད་ཡག་པོ་ཆགས་འདུག་ཟེར། གཅིག་བྱས། གཉིས་ནས་ད་ཞིང་པ་དང་དེ་ཚོ་ང་རང་ཚོ་མང་ཆེ་གི་ཅིག་ཡོང་སོང་འཚོ་བ་འཚོ་རྟེན་ཡོང་ས་དེ་ཞིང་ཁ་རེད། ཞིང་ཁ་ནས་ཡོང་དུས་དེ་གི་ལོ་ཕུད་འདྲ་བོ་དེ་མདོར་བསྡུ་ན་ཚང་མ་གི་ཕུད་དེ་ཚང་མ་དཀོན་མཆོག་ལ་འབུལ་ཡས། ལོ་ཕུད་ཆང་ཕུད་འདུག་བ། གྲོ་སོ་ཕྱེ་མ་ཡིན་ན་ཡར་ལོ་གྲོ་སོ་དེ་ཁོ་རང་ཕྱི་ལོགས་ནས་ང་ཚོ་སྔས་མ་ནས་ཕུད་དེ་བསགས་བཞག་རྒྱུ་དེ་ཨ་ནི་ཡར་ཕུལ་དགོས་རེད་བ། འོ་དེ་དང་དེ་ནང་བཞིན་དེ་ནས་མར་དང་ཇ་དང་ཕྱུར་ར་ད་དེ་འདྲས་ཀྱི་བཤད་པ་ཁ་གཡང་འདྲ་བོ་དང་རྟེན་འབྲེལ་བརྩི་ཡས་མང་པོ་ཡོད་རེད། འོ་དེ་གྱད་དེ་ཚང་མ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་ལུགས་སྲོལ་འགྲོ་སྟངས་ཅིག་གི་ཐོག་ནས་ཨ་ནི་འདི་བྱེད་ཀྱི་ཡོད་རེད། འདི་ལ་ལོ་ཕུད་ཟེར། ལོ་ཕུད་དེ་ང་ཚོ་ད་ཡིན་ན་བཟང་ངན་ལྟ་ཡ་འདྲ་བོ། ཨ་ནི་ད་ག་ནང་བཞིན་གྱི་ཆང་ལ་ཆང་མྱངས་བྱས་ཆང་དེ་ཆང་ཕུད་བཤམས་དགོས་ཀྱི་རེད། ཨ་ནི་ཆང་སྐོལ་བྱས་བཏུང་དགོས་རེད། ད་འདི་ཚོ་གི་རྒྱུ་མཚན་དངོས་གནས་དེ་ད་ཨ་མ་གི་ཆང་མྱངས་དུས་ཆང་ལོ་ལག་ལོས་ལ་བལྟས་ནས་ཆང་ཡག་ལོས་ལ་བལྟས་ནས་ཨ་ནི་ཡང་བརྟག་པ་གཅིག་བྱེད་ཀྱི་རེད། ཁ་ཤས་གཅིག་རྒྱག་གི་རེད། དེ་ལ་འོ་ད་ད་ལོ་ཆང་དཔེ་ཡག་པོ་ཡོང་སོང་ལས་ལམ་འགྲོ་ཡོང་ས་རེད་ཟེར་ཡོང་གི་ཡོད་ན་མེད་ན་ལ་བརྟག་པ་བྱེད་སྟངས་དེ་ཚང་མ་ང་ཚོ་རྟེན་འབྲེལ་ལ་ལྟ་སྟངས་དེ་དཔེ་མི་སྲིད་གནད་གཅིག་བརྩིས་བྱས་ང་ཚོ་འདུག་བྱས་ནས་ལྟ་ཡག་གི་རྒྱུ་མཚན་གཅིག་འདི་འདྲ་རེད། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་ད་དཔེར་ན་འདི་གྱད་དེ་ཚང་མ་ཡོད་པའི་རྗེས་ལ་ད་ང་ཚོ་ལོ་གསར་ཟེར་དུས་ད་ས་གནས་ཁག་ལ་མང་པོ་ཅིག་ལ་ད་ལྟ་ཡ་བྱེད་དེ་རྒྱ་གར་བལ་ཡུལ་འདྲ་ཅིག་ཡིན་ན་ཆུ་ཚོད་དང་པོ་གི་རྗེས་ལ་ས་གནས་ག་བ་ཡིན་ན་སོ་སོ་ལ་ཡོད་ན་ཆུ་མིག་ཆུ་མིག་མེད་ན་ཆུ་ལེན་ས་ཅིག་ཡོད་རེད་བ། སོ་སོ་དེ་ལ་འགྲོ་ནས་ལོ་གསར་བ་གི་ཆུ་དང་པོ་དེ་རག་ཨེ་ཐུབ་མི་ཐུབ་ལྟ་གི་རེད། ནང་གི་མི་ཅིག་འགྲོ་བྱས་ང་ཚོ་རྒྱ་གར་འདྲ་ཅིག་ཡིན་ན་ད་ལྟ་ཡང་ཕ་གི་དེ་རང་བྱེད་ཀྱི་རེད། ཆུ་མིག་ཡོད་ས་ལ་ལའིན་བསྒྲིགས་བསྡད་ཀྱི་རེད། ཆུ་ཚོད་དང་པོ་ཟིན་མ་ཟིན་བྱས་ནས་དེ་ནས་སུ་སྔོན་སླེབས་ན་མར་རྒྱན་བརྒྱབ་ཁ་བཏགས་བསྐོན། དེ་ནས་ཆུ་དང་པོ་དེ་འཁྱེར་བྱས་དེ་གི་ཇ་བཟོས། དེའི་ཇ་དེ་ཡར་དཀོན་མཆོག་ལ་མཆོད་པ་ཕུལ། ལྷ་བླ་མ་སོ་སོ་བླ་མ་མཇལ་ཁ་འགྲོ་ས་ཡོད་ན་དེ་ཇ་དེ་བཟོས་བྱས་སོ་སོ་ཕུད་མ་གཏོང་སྔོན་ལ་ཟུར་དུ་ཇ་དམ་ནང་ལ་བཞག་མཆོད་བཤམས་ནང་ལ་སོ་སོས་བཤམས་ཀྱི་རེད་བ། དེ་ཡར་འགྲོ་ནས་ཨ་ནི་བླ་མ་ལ་ཡར་སོ་སོ་རྩ་བའི་བླ་མ་སོ་སོ་དགོན་པ་ག་བ་ཡིན་ན་དེ་གི་བླ་མ་མཇལ། ཨ་ནི་ཡར་ སྡེར་ཁ་དང་འདི་གྱད་དེ་ལོ་གསར་ཁ་ལག་འདྲ་བོ་དེ་ཡར་ཞུས། བྱིན་རླབས་མར་ཞུས། ཨ་ནི་འདི་འདྲས་ཡར་ཇ་ཕུད་བྱས། དེ་ནས་མར་ང་རང་ཚོ་ནང་ལ་ཨ་ནི་ཕ་མ་གི་ཚང་མ་སོ་སོའི་ཕ་མ་དང་ད་བླ་མ་གྲྭ་པ་རེ་ཡོད་ན་དེ་གོ་རིམ་བྱས་ནས་བཞུགས། དེ་ལུགས་བྱས་ནས་ཨ་ནི་གསོལ་ཇ་བཞེས། ཇ་དེ་བཏུང་། དེ་འདྲས་བྱས་ནས་ཚང་མ་གི་ཕ་མ་ཚོ་ད་ཞོགས་ཀས་ཚེས་1་དང་པོ་ནས་ད་དུས་ཚོད་དང་པོ་ནས་བྱས་ནས་ཨ་ནི་ང་ཚོ་ཕ་མ་ཚང་མ་རུག་རུག་བྱས་ནས་མཉམ་དུ་བསྡད་ནས་བྱེད་ཡས་ཀྱི་རྒྱུ་མཚན་འདྲ་བོ་འདུག་བྱེད་ཀྱི་ཡོད་རེད། ཇ་དེ་མཉམ་དུ་ལ་དེ་ནས་འབྲས་སིལ་དང་། འོ་དེ་ནས་ཀུ་ར་གཞན་དག་ད་ག་རེ་ཡིན་ན་མེད་ན་བྱས་ཆོག་རེད་བ། དེ་གྱད་དེ་གལ་ཆེན་པོ་གཅིག་བརྩི་གི་རེད། དེ་ནས་གཅིག་ལ་ད་ལྷ་བླ་མ་མཇལ་ཟེར་ཏེ་ང་ཚོ་ལོ་གསར་སྐབས་སུ་བླ་མ་མཇལ་ག་འགྲོ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། བླ་མ་ལ་སོ་སོ་གི་ཆོས་ལུགས་གྲུབ་མཐའ་ག་རེ་ཡིན་པ་ན་དེ་གི་སོ་སོའི་རྩ་བའི་བླ་མ་དེ་དངོས་གནས་སངས་རྒྱས་དངོས་ཀྱི་འདུ་ཤེས་མི་ཡི་གཟུགས་སུ་སླེབས་པ་ཅིག་ཡིན་དུས་དེ་ལ་དང་པོ་མི་ཡི་ནང་ན་ཅིག་གདོང་པ་དུ་མ་སོང་ན་དང་པོ་ལྷ་བླ་མ་ནང་ན་ད་སངས་རྒྱས་དངོས་སུ་མཇལ་ཡ་ཡོད་མ་རེད་དེ། སངས་རྒྱས་ཀྱི་སྐུ་བརྙན་ལ་ཨ་ནི་དངོས་ཀྱི་འདུ་ཤེས་བཞག་དངོས་སུ་མཇལ་ཡ་ཡོད་མཁན་དེ་སོ་སོའི་རྩ་བའི་བླ་མ་དེ་ཡིན་དུས་རྩ་བའི་བླ་མ་ལ་འདུག་མཇལ་ག་འགྲོ། སོ་སོ་གི་གསོལ་བ་སྨོན་ལམ་རྒྱབ། ཁ་བཏགས་ཕུལ། ཕྱག་དབང་ཞུ་དགོས་རེད། ད་དེ་རིང་ཁ་སང་གཞོན་སྐྱེས་དང་ཨ་ནི་གཞོན་སྐྱེས་ཡིན་མིན་ལ་མ་ལྟོས་པའི་ད་དེ་རིང་ཁ་སང་གི་ང་རང་ཚོ་བོད་པ་ཚོའི་ནང་ནས་ལ་མང་པོ་ཅིག་ཕྱག་དབང་ཞུ་ཡས་ཀྱི་ཚབ་ལ་བླ་མ་ལ་ཅིག་ད་དེང་སང་གི་འགྲོ་སྟངས་བྱས་ན་ལག་པ་བཏང་ཡས་ཀྱི་ལུགས་སྲོལ་ཅིག་བྱེད་ཀྱི་འདུག་བ། དངོས་གནས་བྱས་ན་དེ་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། བླ་མ་ལ་ཕྱག་དབང་ཞུ་དགོས་རེད། ཕྱག་དབང་ཞུ་ཡས་དེ་བླ་མའི་ལག་པ་དེ་དཔེ་རྩ་ཆེན་པོ་ཞེ་པོ་བྱས་ནས་མགོ་ལ་བཞག་དུས་འགྱུར་བ་ཐེབས་འགྲོ་ཡ་ད་གང་ཡང་མ་རེད། ཡིན་ན་དངོས་གནས་བླ་མ་རྟོགས་པ་ཡོད་མཁན་ཅིག་དང་བླ་མ་ཁྱིམ་པའི་བདག་པོ་ཅིག་དང་ཤེས་མཁན་ཅིག་ཡིན་པ་ཡིན་ན་བླ་མའི་ལག་པ་མགོ་ལ་བཞག་ཡ་དེ་མཛུབ་གུ་ལྔ་ཡོད་པ་དེ་རྒྱལ་བ་རིགས་ལྔ་སྒོམ་བྱས་མགོ་ལ་བཞག་དགོས་རེད། ཁོ་ཚོས་དབང་ཟེར་ཡ་དེ་གནང་དུས་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་དབང་དེ་རང་གི་རྒྱུད་ལ་གནང་འོང་དུས་དེ་གི་བརྒྱུད་ནས་བྱིན་རླབས་དེ་སོ་སོ་ལ་འཇུག་བྱས་རྐྱེན་བར་ཆད་ཟློག་འགྲོ་དགོས་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་བླ་མ་ལ་མཇལ་ནས་བླ་མ་དེ་ཕྱག་དབང་ཞུ་ཟེར་གྱི་རྒྱུ་མཚན་དེ་རེད། དེ་ནས་ལྷ་འདྲེ་ཞི་བྱེད་ཀྱི་གནོད་པ་དང་དེ་འདྲའི་ཚབས་ཆེན་པོ་སྡུག་ཅག་དེ་འདྲ་ཡོད་ན་བཀའ་བསྒོ་བྱེད་ཀྱི་འདུག་བ། བླ་མའི་གི་མཐུ་དང་ནུས་པ་དམིགས་པ་ལ་བརྟེན་ནས་བཀའ་བསྒོ་བྱེད་ཡས་དེ་རྒྱུ་མཚན་དེ་དང་དེ་ནང་བཞིན་གྱི་ཕྱག་དབང་ཞུས་སྲུང་མདུད་བཏགས་བྱས་ཏེ་དེ་ལ་ངོ་ཚ་ཡས་ཡོད་མ་རེད། མང་པོ་ཅིག་སྲུང་མདུད་བཏགས་ཡས་ལ་འཚེར་སྣང་འདྲ་བོ་དང་ངོ་ཚ་བྱས་འདྲ་བོ་ཅིག་འདུག་བ། དེ་འདྲ་མ་རེད། སྲུང་མདུད་ཟེར་དེ་ལ་དཔེ་རྒྱུ་མཚན་ཆེན་པོ་འདུག་ད་ན་སྐུད་པ་གཅིག་གི་རྐང་གཅིག་གི་སྒང་ལ་མདུད་པ་རྒྱབ་ཆོག་ཅིག་འདུག་བ། དད་པ་བཞག་ཐུབ་པ་ཡིན་ན། དེའི་སྲུང་མདུད་འདི་གིས་ཨ་ནི་དངོས་གནས་སྲུང་གི་རེད། སྲུང་མདུད་ཟེར་དུས་སྲུང་སྐྱོབ་བྱེད་ཡས། རང་ཉིད་སྲུང་སྐྱོབ་བྱེད་ཡས། སྐྱོབ་ཡས་ཀྱི་དེ་གདོན་གནོད་པ་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་ལས་སྐྱོབ་ཡས་ཀྱི་ཆེད་དུ་ཨ་ནི་བླ་མ་གིས་མར་སྲུང་མདུད་གནང་གི་ཡོད་རེད། སྲུང་མདུད་གནང་ཡས་དེ་ད་ག་ཚོད་བླ་མ་གིས་ཕྱི་ལོགས་ནས་ཡོང་རྒྱུ་སྐུད་པ་དེ་ལ་མདུད་པ་རྒྱབ་མར་གནང་གི་ཡོད་མ་རེད་ད། སྲུང་མདུད་གནང་ཡས་དེ་ལ་བླ་མ་གིས་དམིགས་པ་བྱས་ཞལ་བུ་བསྐྱོན། སྔགས་ཡི་དམ་ག་རེ་ཡིན་པ་དེ་སྒྲུབ། དེ་འདྲས་བྱས་ནས་མར་བྱིན་གྱིས་བརླབས་ནས་སྲུང་མདུད་ཅིག་གནང་གི་ཡོད་རེད་མ་གཏོགས་དེ་ད་ག་ཚོད་སྐུད་པ་མདུད་པ་རྒྱབ་ཆོག་ཅིག་ཕར་ད་ག་ཚོད་འགྲོ་སྟངས་འདྲ་ཅིག་བྱས་ནས་གནང་གི་ཡོད་མ་རེད། དེ་ཡིན་དུས་ཡིད་ཆེས་གནང་དང་ཨ་ནི་སྲུང་མདུད་སྐུད་པ་གཅིག་གིས་སྲོག་སྐྱོབ་ཡས་ཀྱི་ལོ་རྒྱུས་འདི་ནི་མང་པོ་ཡོད་རེད། དེ་ང་རང་ཚོ་གཙོ་བོ་ནི་སོ་སོས་ཡིད་ཆེས་བྱེད་དང་མ་བྱེད་དང་ཡིད་ཆེས་བྱེད་ཐུབ་དང་མ་ཐུབ་ལ་རེད་བ། དེ་ཡིན་དུས་བླ་མ་མཇལ་ཚར་བ་དང་ཨ་ནི་ལྷ་ཁང་ནང་ལ་སོང་ནས་མཇལ་ཚར་བ་ཕྱག་གསུམ་བཙལ་དང་པོ། ཕྱག་གསུམ་བཙལ་དུས་དེ་ནས་ཅིག་ཡན་ལག་སྨན་ལྔ་ས་ལ་རབ་བཙུགས་ནས་བདེ་བར་གཤེགས་པ་རྣམས་ལ་ཕྱག་འཚལ་ལོ། ཕྱག་འཚལ་དུས་ཅིག་གུག་ཙི་གུག་ཙི་འདྲ་བོ་ཅིག་ཁ་ཤས་ཀྱིས་ཡང་ཕྱག་ཕྱག་འདྲ་ཅིག་བྱས་ཅིག་མགོ་དེ་གུག་ཙི་གུག་ཙི་འདྲ་བྱེད་ཀྱི་འདུག་དེང་སང་ཕྱག་དེ་འདྲས་མ་རེད། ཕྱག་འཚལ་དུས་ཡན་ལག་ལྔ་ཕྱག་བཙུགས་དགོས་རེད། ཡན་ལག་ལྔ་དེ་ང་ཚོ་ལག་པ་གི་མཐིལ་གཉིས། པུས་མོ་གཉིས། ཐོད་པ་དང་ལྔ་དེ་ས་ལ་བཙུགས་ན་ཡན་ལག་སྨན་ལྔ་རེད་བ། ཡན་ལག་ལྔ་ཟེར་ཏེ་དེ་ས་ལ་བཙུགས་ཏེ་ཕྱག་གསུམ་བཙལ། ཕྱག་གསུམ་བཙལ་དུས་དེ་ནས་དངོས་གནས་དྲང་གནས་ཀྱི་སོ་སོའི་བསམ་བློ་གཏོང་ཕྱོགས་ཀྱི་བྱས་ན་ཡར་ལག་པ་འདུག་སེ་བྱས་ཡོང་དུས་སྟོང་གསུམ་ཐམས་ཅད་མཎྜལ་གྱིས་བཀང་བྱས་ཨ་ནི་ཡར་བདེ་བར་གཤེགས་པ་གཙོས་བྱས་པའི་རྩ་བའི་བླ་མ་དང་བཅས་པ་ལ་ཡར་ཨ་ནི་མཆོད་པའི་ཚུལ་དུ་ཡར་སྟོང་གསུམ་འཇིག་རྟེན་མཎྜལ་གྱི་ཚུལ་དུ་འབུལ་གྱི་ཡོད་བསམ་པ་བྱས། མར་འདུག་བྱས་ནས་བྱས་ཡོང་དུས་ལུས་ངག་ཡིད་གསུམ་གྱི་བག་ཆགས་སྡིག་སྒྲིབ་ཐམས་ཅད་བླ་མའི་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་བྱིན་རླབས་ལ་བརྟེན་ནས་མར་བྱབ་འགྲོ་གི་ཡོད་བསམ། དེ་ནས་མར་ལག་པ་དང་པུས་མོ་དང་ཐོད་པ་ལྔ་ས་ལ་བཙུགས་དུས་ཨ་ནི་ངན་སོང་གི་སྒོ་བཀག་གི་ཡོད། དེ་ནས་འདི་འདྲའི་བྱས་ནས་ཕྱག་བཙལ་བྱས་ཕྱག་གསུམ་བཙལ་བ་ཡིན་ན་ཨ་ནི་ཏན་ཏན་གྱི་བྱིན་རླབས་ཞུགས་ཀྱི་རེད། ཕན་ཡོན་ཡོད་རེད། ཕྱག་དེ་བཙལ་ཕྱག་དབང་ཞུས་ཚར་བའི་རྗེས་ལ་ལམ་སང་རྒྱབ་བསྟན་ནས་ལོག་ཡ་ཞིག་འདུག་དེང་སང་མང་ཆེ་ཅིག་ཕྱག་བཙལ། ཡང་ན་ཕྱག་དབང་འདྲ་ཞུས། ཡང་ན་དགྱེས་དགྱེས་སྒུར་སྒུར་འདྲ་ག་རེ་བྱེད་ཀྱི་ན་བྱེད། བླ་མ་ལ་རྒྱབ་བསྟན། སྐུ་འདྲ་དང་ལྷ་སྐུ་རྟེན་གསུམ་ལ་རྒྱབ་བསྟན་ནས་ལམ་སང་འགྲོ་ཡ་དེ་རུང་གི་མ་རེད། རྒྱབ་བསྟན་རུང་གི་མ་རེད། ཨ་ནི་ཡིན་གཅིག་མིན་གཉིས་ཀྱི་མར་ཕྱི་བཤལ་བྱས་ནས་གོམ་པ་གཉིས་གསུམ་གསུམ་བཞི་བྱས་བླ་མ་དང་ལྷ་སྐུ་རྟེན་གསུམ་ལ་རྒྱབ་མ་བསྟན་ནས་ཨ་ནི་གུས་གུས་ཞབས་ཞབས་ཀྱི་ཚུལ་དུ་འགྲོ་བ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ཏེ། ཨ་ནི་ང་ཚོ་སྤྱིར་བཏང་གི་གུས་གུས་ཞབས་ཞབས་བྱས་ཏེ་ང་རང་ཚོ་བོད་པ་གི་ཐུན་མོང་མ་ཡིན་པའི་སྤྱོད་ལམ་བྱས་རེད། བཟང་སྤྱོད་བྱས་རེད། ལྷག་པར་དུ་ད་ང་ཚོ་སྐྱབས་བཅོལ་ས་དེ་བདེ་བར་གཤེགས་པའི་གི་ལྷ་སྐུ་རྟེན་གསུམ་དང་བླ་མ་ཡིན་དུས་དེ་ཚོ་ལ་ལྷག་པར་དུ་ད་གུས་ཞབས་བྱེད་དགོས་ཡ་དེ་ཡིན་དུས་དེ་གུས་གུས་ཞབས་ཞབས་བྱས་ཏེ་དེ་ང་རང་ཚོ་གི་ཁྱད་ཆོས་ཅིག་ཡིན་དུས་དེང་སང་ད་མང་པོ་ཅིག་མཁྱེན་གྱི་མི་འདུག་བ། དེ་འདྲ་ཡིན་དུས་དེ་བླ་མ་མཇལ་དུས་ཡིན་གཅིག་མིན་གཉིས་ཀྱི་ཕྱག་དབང་ཞུ་ཐུབ་པ་བྱས་ཏེ་གལ་ཆེན་པོ་རེད། བླ་མ་ད་ ད་ཕྱིའི་ཚུལ་ལ་ལྟ་ཚུལ་བླ་མ་རྫིག་པོ་ཡོད་ན་བྱིན་རླབས་ཆེ་ཡོད་དང་བླ་མ་དཔེ་མདོག་སྐྱོ་བོ་རེ་ཅིག་གཉོམ་ཆུང་ཅིག་དངོས་གནས་ཆོས་བཞིན་འདུལ་བ་བཞིན་བྱེད་བསྡད་མཁན་ཅིག་ཞབས་ཕྱི་ཡང་མེད་མཁན། གཉོམ་ཆུང་ཡིན་མཁན་ཁ་རི་ངོམ་མདོག་ཞེ་དྲག་མེད་མཁན་ཅིག་ཡིན་ན་ད་འདི་ད་གལ་ཡོད་ས་མ་རེད་ས། སྐུ་འཁོར་འདྲ་མང་པོ་ཅིག་ཟང་ངེ་ཟིང་ངེ་འདྲ་འགྲོ་ན་ད་རྩ་ཆེན་པོ་རེད་ཅིག་འཚང་ཁ་རེ་ཞུ་རྒྱབ། ཡིན་ན་དངོས་གནས་སྐབས་མཚམས་དེ་རྩ་ལ་སླེབས་དུས་བྱིན་རླབས་ཞུ་མ་ཤེས་ན་དེ་ནི་འཚང་ཁ་རྒྱབ་ལས་དེ་སྡུག་གྱོང་ཆགས་དགོས་རེད། མདོར་བསྡུ་ན་བྱིན་རླབས་ཞུ་ཤེས་དགོས་རེད། དེ་ཡིན་དུས་དད་པ་དག་སྣང་བྱེད་དགོས་རེད། སངས་རྒྱས་ཀྱི་རྣམ་སྤྲུལ་ག་བ་ཡོད་ང་རང་ཚོ་ལྟ་བུ་གི་ཧ་གོ་ཡ་དེ་དཀའ་ལས་ཁག་པོ་རེད་དུས་ཡིད་ཆེས་བྱས་ནས་དད་པ་དག་སྣང་སྒོ་ནས་བླ་མ་ག་འདྲས་ཅིག་ཡིན་པ་ནི་སོ་སོའི་སེམས་ཀྱི་ཐོག་ནས་བཅུན་ཐུབ་ན་དག་སྣང་བྱས་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་བྱིན་རླབས་ཞུས་ན་ཏན་ཏན་བྱིན་རླབས་སངས་རྒྱས་ཀྱི་བྱིན་རླབས་ལ་བསླུ་བ་མེད་དུས་བྱིན་རླབས་འབྱུང་གི་རེད། དེ་ལ་གུས་ཞབས་བྱས་ནས་ཕེབས་དགོས། གཞན་དེང་སང་ད་ཧའི་ཧ་ལོ་འདྲ་བོ་བྱས་ནས་འགྲོ་འགྲོ་གི་འདུག་བ། འོ་དེ་འདྲའི་དབང་དུ་མ་སོང་བ་བྱས་ཏེ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་སྡེ་ཚན་གཅིག་དེ་དེ་ནང་ནས་ང་ཚོ་དེ་གི་འགྲོ་སྟངས་འདྲ་བོ་དེ་དེ་ནང་ནས་གལ་ཆེན་པོ་ཅིག་ཆགས་དགོས་རེད། ང་རང་ཚོ་ད་མི་རབས་ནས་མི་རབས་ཨ་ནི་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་ཚང་མ་ཆོས་བྱེད་མཁན་ཅིག་དང་ནང་པ་ཅིག་ཡིན། ཆོས་ལུགས་སུ་གྲུབ་མཐའ་སོ་སོ་ག་རེ་ཡིན་པ་ཡིན་ན་མདོར་ན་བོད་གངས་ཅན་གྱི་ལྗོངས་འདི་ལ་ཡོད་བསྡད་པའི་བོད་མི་རིགས་དེ་ཚང་མ་ཨ་ནི་དངོས་གནས་དྲང་གནས་ཀྱི་ཆོས་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་དེ། སྟོང་ཕྲག་མང་པོ་སྐད་ཆ་རེད་མ་གཏོགས་དེ་གཅིག་ཟླ་ངོ་ཁ་གཉིས་ཀྱི་དེ་འདྲའི་གལ་དགོས་མ་རེད་བ། དེ་འདྲ་ཡིན་དུས་དེ་གས་དེ་ང་ཚོ་ང་རང་ཚོ་གི་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ལབ་གི་ལབ་གི་ལབ། དེ་ཚོ་ཆ་ང་ཆུང་ངའི་ཟེར་ན་མི་འདུག་གནད་འགག་ཡོད་ས་དེ་ཚོ་མཐོང་ཆུང་འདྲ་བོ་ཅིག་བྱས་ཨ་ནི་ཅིག་གཞན་དག་ཅིག་ལ་ཅིག་འཚང་ཁ་འདྲ་བརྒྱབ་བསྡད་པ་ཡིན་ན་དེ་ནི་ཅིག་དངོས་གནས་དྲང་གནས་ཀྱི་མ་རྩ་འདྲ་བོ་དེ་བརླག་ཡ་གི་ཉེན་ཁ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ཐུགས་ལ་ཅིག་འཇགས་ཡ་དེ་གལ་ཆེན་པོ་རེད་བསམ་སོང་། དེ་ནས་ད་དེའི་ནང་ནས་ད་ལོ་གསར་འདྲ་བོ་དེ་ཡར་འཕེལ་རྒྱས་གཅིག་ལོག་ན་ལོ་གསར་ཚེས་པ་1གི་ཉིན་མོ་དེ་ད་ང་ཚོ་བཤད་སྟངས་ཅིག་ཡོད་རེད། ཕ་མ་ཚོ་གི་ལབ་ཀྱི་དེ་ཡོད་ཀྱི་རེད། ལོ་གསར་ཚེས་པ་1གི་ཉིན་མོ་དེ་ཨ་ནི་མེད་མ་རེད་ཟེར་གི་དགག་ཚིག་གི་དེ་རྩ་བ་ཉིད་ནས་བེད་སྤྱོད་བྱས་མེད་རེད་ཟེར་ལབ་དགོས་རེད། དཔེར་ན་ཅི་ཅི་ཅིག་བྱིས་དང་ལབ་ནས་བྱེད་ཀྱི་མེད་པ་ཡིན་ན་འོ་ཡ་ལ་མ་བྱས་བསྡད་ན་བསྡད་པ་རེད་མ་གཏོགས་མེད་དང་མ་རེད་དང་མ་བྱུང་ཟེར་འགྲོ་མ་འགྲིག་སོང་ཟེར་འགྲོ་མ་སོང་ཟེར་འགྲོ་མ་ཟེར་གི་དགག་ཚིག་ཡོད་མཁན་གྱི་ཚིག་འདུག་ག་དེ་རྩ་བ་ཉིད་ནས་ལབ་ཉན་གི་མ་རེད་ཟེར། ང་ཚོ་ཡིན་ན་ཆུང་དུས་དེ་འདྲ་རྒན་གོག་སྤོ་བོ་རྨོ་མོ་དང་ཨ་མ་ཕ་མ་དེ་ཚོ་གི་དེ་འདྲ་བྱས་ནས་དཔེ་བསླབ་བྱ་རྒྱག་གི་རེད། ང་ཚོ་ཡང་གཟབ་གཟབ་ཞེ་པོ་བྱས་བྱས་དེ་ཉིན་མོ་ད་དཔེ་ལབ་མ་དགོས་པའི་ཐབས་ཤེས་འགྲོ་མཚམས་མཚམས་ཤོར་འགྲོ་དུས་ཅིག་སེམས་ལ་བལྟས་སེམས་ཁྲལ་འདྲ་ཡོང་གི་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཡང་ཁོ་རང་ཁོ་རང་གི་ནེ་གེ་ཊིབ་ཡིན་ན་ནེ་གེ་ཤེ་ཤན་ནེ་གེ་ཚིག་དེ་དགག་ཚིག་གི་རིགས་དེ་ཁོ་ཡག་པོ་བྱས་མ་རེད་བ། དེ་ལབ་མ་དགོས་ན་ཡག་པོ་རེད་ཅིག་ང་ཚོ་ཨ་ནི་ལོ་གསར་ཚེས་པ་1གི་ཉིན་མོ་དེ་རྩ་བ་ཉིད་ནས་པེ་ཤག་དང་མ་སོང་ན་དངུལ་སྤྲོད་ལེན་བྱེད་ཀྱི་མ་རེད། ཕར་སྤྲད་ཀྱི་མ་རེད། མི་ཕྱི་ལོགས་ལ། དེ་ཉིན་མོ་དེ་ནང་མི་གྲོང་པ་ཁྱིམ་མཚེས་ཀྱི་རྩ་ལ་ཡང་འགྲོ་གི་མ་རེད། ང་ཚོ་ཡིན་ན་སྤུ་གུ་བཏང་གི་མ་རེད། ལོ་གསར་ཚེས་པ་1གི་དེ་ང་ཚོ་ནང་མི་རང་མཉམ་དུ་བསྡད། ཨ་ནི་སྤྲོ་བོ་སྤྲོ་བོ་བྱས་དགའ་དགའ་སྤྲོ་སྤྲོ། ཨ་ནི་ཅིག་ཧ་ཧུ་བྱས་ནང་མི་ཚང་ཚང་རུག་རུག་བྱས་ནས་བཟའ་འཐུང་བྱས་ནས་བསྡད། དེ་གཙོ་བོ་ནང་མི་ལོ་གསར་ཚེས་པ་1གི་དེ། དེ་ནས་རིམ་པས་བྱས་ནས་ད་ང་ཚོ་ཕྱིས་ཕྱིས་སུ་བླ་མའི་ལོ་གསར་རྒྱལ་པོའི་ལོ་གསར་དཔོན་པོའི་ལོ་གསར་མང་པོ་འདུག་བ། ད་དེ་གྱད་དེ་དགོས་པ་སྐབས་དུས་ཀྱི་དབང་དུ་བཟོས་བཞག་རྒྱུ་རེད་མ་གཏོགས་ལོ་གསར་རང་ལ་སྔས་མ་སྔས་མ་ལ་རྒྱལ་པོའི་ལོ་གསར་བླ་མའི་ལོ་གསར་ཟེར་ཁག་ཁག་དེ་འདྲས་ཡོད་མ་རེད། ཕྱིས་སུ་ད་ལོ་རྒྱུས་ཀྱི་ཐོག་ནས་བཟོས་ནས་ཡང་ཁོ་ཁོ་རང་ཁོ་རང་གི་བྱུང་རིམ་གྱི་ཐོག་ནས་འགྲོ་བསྡད་དུས་ཁོ་ཁོ་རང་ཁོ་རང་གི་ཅིག་རྒྱུ་མཚན་ཅིག་བྱས་ནས་ཡོད་བསྡད་དུས། མདོར་ན་ང་ཚོ་ལོ་གསར་དེ་ཡུན་རིང་པོ་ཅིག་བརྩི་ཡས་དེ་ཚེས་པ་15བར་དུ་ཡོད་པའི་སྐད་ཆ་རེད། བོད་པའི་ལོ་གསར་དེ་ཚེས་པ་15བར་དུ་མཇུག་འདྲ་བོ་རྦད་ཁོ་རང་རྫོགས་ཀྱི་ཡོད་མ་རེད། འོ་ད་འདི་འདྲས་བྱས་ནས་འདི་སྤྱི་བཏང་གི་གཅིག་ཡིན། ད་དེ་ནས་གལ་ཆེ་གཅིག་ང་རང་ཚོ་ད་ལོ་གསར་དེ་འདུག་བྱས་ནས་ལོ་ལྟར་རེ་བཞིན་ང་རང་ཚོ་བརྩི་གི་ཡོད་དུས། ཚང་མ་གི་ཏེས་དེ་ལ་དུག་ལོག་བྱས་ན་བོད་པའི་གི་དུག་ལོག་དེ་ཅིག་སོ་སོའི་གྱོན་ཆས་དེ་གང་ཐུབ་ཐུབ་གི་ཅིག་གོན། དེ་ཉིན་མོ་དེ་མང་པོ་མེད་ན་ད་ལོ་གསར་ཚེས་པ་1ཉིན་མོ་དེ་དངོས་གནས་ཅིག་ག་རེ་ཟེར་རེད་ཅིག་གོན་འོས་ཐུབ་འདྲ་བོ་ཅིག་ལྟ། སོ་སོ་སྤུ་གུ་ལ་ཡིན་ན་དེ་གོན། སོ་སོ་ཡང་དེ་གོན། གལ་ཆེན་པོ་ཡིན་པ་རྒྱུ་མཚན་དེ་གསལ་བཤད་བྱས། དེ་ཁོ་རང་ཁོ་རང་གི་སྲུང་སྐྱོབ་ཅིག་དང་ཞབས་འདེགས་ཅིག་རེད། ཆ་རྐྱེན་ཅིག་རེད་དེ་ཡང་། འོ་དེ་ཡིན་དུས་དེ་གཅིག་རེད། དེའི་ནང་ནས་གལ་ཆེ་ཤོས་གཅིག་དེ་ནི་ད་ང་ཚོ་ད་སོ་སོ་རང་རང་སྐད་ཡིག་དེ་རེད། ང་རང་ཚོ་གི་ད་མེད་དུ་མི་རུང་བའི་སྐད་ཡིག་དང་རིག་གཞུང་། ཆོས་དང་རིག་གཞུང་། ཆོས་རིག་ཟེར་གི་འདུག་བ། ང་ཚོ་ཆོས་རིག་དང་སྐད་ཡིག་གཉིས་དེ་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་བོད་ཡིན་ན་འདྲ། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ལ། རྒྱལ་ཁབ་འདི་དང་མི་རིགས་འདི་གི་ཨ་ནི་ཆོས་དང་རིག་གཞུང་ཨ་ནི་ངོ་བོ་དེ་མ་བརླག་པ་བྱས་ནས་བསྡད་འཚོ་དགོས་ཀྱི་ཡོད་ན། སྲོག་འདྲ་བོ་དེ་སྐད་ཡིག་གཉིས་དེ་རེད། དེ་ནས་ཆོས་དང་རིག་གཞུང་ཁོ་ད་ཡོད་ཡོད་ག་རེད་བ། སྐད་ཡིག་གཉིས་དེ་མེད་ཚར་བའི་རྗེས་ལ་ང་ཚོ་གི་དངོས་གནས་ལུང་པ་ག་རེ་ཡིན་ན་རྒྱལ་ཁབ་ག་རེ་ཡིན་ན་དེ་གི་སྲོག་འདྲ་བོ་དེ་བརླག་ཚར་བ་རེད། རྒྱལ་ཁབ་དེ་ག་རེ་ཡིན་པ་མ་འདྲ་གི་རྣམ་པ་དེ་རྒྱལ་ཁབ་ལུང་པ་ག་འདྲ་ཅིག་ན་མ་འདྲ་རྣམ་པ་དང་ཤོས་དེ་སྐད་དེ་ཡི་གེ་སྒང་ལ་སླེབས་ཡོང་གི་རེད་བ། དེའི་ནང་དེ་དེ་ད་ང་རང་ཚོ་གི་ད་ལྟའི་གི་ཨ་ནི་གནས་སྟངས་དེ་ཛ་དྲག་པོ་ཅིག་ཆག་འཇིག་ལ་སླེབས་བསྡད་ཀྱི་དུས་ཚོད་ཅིག་ཡིན་དུས། ད་ལྟ་དངོས་གནས་དྲང་གནས་ཀྱི་ད་གོང་མ་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན། ཨ་ནི་བོད་མི་རྒན་རབས་ཚོ་གི་དཀའ་བ་སྤྱད་དང་དུ་བླངས་ནས་ད་མི་ལོ་སྟོང་ཕྲག་དེ་རིང་ག་ང་ཚོ་ད་ལྟ་བར་དུ་ཅིག་རིག་གཞུང་དེ་རྦད་ཁོ་རང་ ཆད་ལྷག་ཁ་ལ་ཨ་ནི་ཡང་ཅིག་མ་ཆད་བསྡད་བསྡད་མཁན། འགྱེལ་ལྷག་ཁ་ལ་ཡར་མ་འགྱེལ་ནས་ལངས་ཐུབ་ཀྱི་བསྡད་མཁན་དེ་ཨ་ནི་འདུག་བྱས་ནས་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ད་འདི་གི་སྐབས་མཚམས་འདི་འདྲ་ཅིག་གི་སྒང་ལ་ང་རང་ཚོ་ཕ་ཡུལ་ལ་གནས་སྟངས་ག་རེ་ཡོད་ནི་ཚང་མས་དགོངས་དགོངས་ག་རེད། ད་ང་རང་ཚོ་ཕྱི་ལོགས་ལ་ཡོད་བསྡད་མཁན་དེ་ནི་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། ད་འདི་ཡོད་དུས་ད་ད་ལྟ་ཅིག་དངོས་གནས་དྲང་གནས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་དང་ཨ་ནི་དངོས་གནས་དྲང་གནས་ཀྱི་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ཚང་མ་ད་ལྟ་རང་དབང་གི་རྒྱལ་ཁབ་མང་པོ་ཅིག་ལ་ཁ་འཐོར་བྱས་བསྡད་ནས་ཅིག་སོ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 ་ཅིག་སྣང་བ་སྤྲོ་སྤྲོ་བྱས། དཔུང་པ་མཐོ་མཐོ་བྱས། ཨ་ནི་ཅིག་ཟ་ཡས་གོན་ཡས་ཨོ་བསྡད་སའི་ཁང་པ་ཚང་མ་ཅིག་དངོས་གནས་དྲང་གནས་དཀོན་མཆོག་བཀའ་དྲིན་ལ་འགྲིག་ཐག་ཆོད་ཅིག་ཡོད་པའི་སྐབས་སུ་ཨ་ནི་རིག་གཞུང་འདི་བརྗེད་སོང་བ་ཡིན་ན། དེ་ནི་དཔེ་མི་སྲིད་ཀྱི་ཕངས་པོ་རེད། ལྟོ་ཚེ་ཕུད་ཙམ་བྱས་ན་མི་ལུས་ཐོབ་པ་དོན་མེད་རེད། དེའི་ནང་ནས་བོད་མི་བོད་རིགས་ཡིན་པའི་ཆ་ནས་གོ་མ་ཆོད་པ་རེད་བསམ་གྱི་འདུག་མི་ལུས་ཐོབ་པ་ལ་དོན་ཡོད་དེ་ཆོས་ནང་བཞིན་བྱས་ནས་ཅིག་སོ་སོ་གི་མི་ཚེ་དེ་ཆོས་བཞིན་ཚུལ་བཞིན་བྱས་ནས་ལས་རྒྱུ་འབྲས་སྲུང་། ཆོས་དགེ་བ་ལ་ཡིད་ཆེས་བྱས། དད་པ་དག་སྣང་བྱས། སོ་སོ་གི་སྐད་དེ་ཡི་གེ་དེ་སྲུང་སྐྱོབ་བྱས། དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་བོད་མི་ཅིག་ཡིན་ཟེར་ནས་ལབ་པ་ཡིན་ན་ལབ་རིན་ཆོག་པ་ཅིག་སོ་སོ་ཡང་བོད་མི་ཡིན་བསམ་པ་བྱས་ནས་བློ་བདེ་ཡས་ཅིག་སྤོབས་པ་སྐྱེ་ཡས་ཅིག་ད་གཞན་དངོས་གནས་དྲང་གནས་ཀྱི་དོ་སྣང་མ་བྱས་ན་རྒྱལ་རབས་ལོ་རྒྱུས་ཡང་ཤོད་ཡས་མེད་གི། ཆོས་རིག་གཞུང་ཡང་ཤོད་ཡས་མེད་གི། གོམས་གཤིས་ཡང་ཁུངས་འཁྱོལ་ལ་མ་འཁྱོལ་ལ་ཅིག་ཨ་ནི་སྐད་དེ་ཡང་མེད་པ་ཡིན་ན་ད་བོད་པ་ཡིན་ལབ་ཡས་ཀྱི་ཞེ་དྲག་ཞེ་དྲག་ད་ཁྲག་དང་ཤ་དེ་ནི་ཀོ་བཀོག་ཡས་དང་གཡུག་ཡས་མེད་དུ་བརྗེ་པོ་རྒྱག་ཡས་མེད་དུ་ཀོ་བསྡད་བསྡད་ཡོད་རེད་མ་གཏོགས་དེ་གིས་ང་ཚོ་སྲུང་སྐྱོབ་བྱེད་ཀྱི་མ་རེད་པ། དེ་འདྲ་ཡིན་དུས་སྐད་དེ་མེད་དུ་མི་རུང་བ་རེད། སྐད་དེའི་སྒང་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཏོག་ཙམ་གཏིང་ཟབ་ཙམ་ཅིག་ཡུན་རིང་ཙམ་ཅིག་རྒྱ་ཆེ་ཙམ་ཅིག་བོད་པ་གི་ཨ་ནི་ཅིག་ཆོས་དང་རིག་གཞུང་དེ་ཧ་གོ་དོན་རྟོགས་དགོས་ཀྱི་ཡོད་ན་ཡི་གེ་དེ་མ་ཤེས་ཐབས་མེད་རེད། ཡི་གེ་དེ་ཇི་ཙམ་གྱིས་མ་ཉམས་པ་དེ་ཙམ་གྱིས་སྐད་དེ་ལྷག་རེད། སྐད་ཇི་ཙམ་གྱིས་ཡོད་པ་ང་ཚོ་རྒྱལ་ཁབ་ཀྱི་བླ་སྲོག་དང་མ་གཏོགས་ན་མི་དང་མ་སོང་ན་གསོན་མ་གསོན་དེ་དབུགས་དེ་རེད་བ། དབུགས་དེ་མ་ཆད་བར་དུ་མི་དེ་གསོན་པོ་བརྩི་གི་རེད། དེ་ནང་བཞིན་ང་ཚོའི་དབུགས་དེ། ང་ཚོ་རྒྱལ་ཁབ་ཀྱི་དབུགས་དེ་བོད་མི་རིགས་ཀྱི་དང་བོད་རྒྱལ་ཁབ་ཀྱི་དབུགས་དེ་སྐད་ཡིག་དེ་རེད། སྐད་ཡིག་དེ་བརླག་པ་ཡིན་ན། དེ་ནི་དངོས་གནས་དྲང་གནས་ཀྱི་བོད་པ་ཕ་མ་ནང་ཁུལ་གཉིས་ལ་དེ་ནི་དེང་སང་བོད་སྐད་མི་ཤེས་མཁན་མང་པོ་འདུག་བ། ང་རང་ཚོ་ག་ས་ག་ལ་ཨ་ནི་ཐུགས་ཁག་ནི་ཡོད་རྒྱུ་མ་རེད། གཅིག་བྱས་ན་ཡིན་ན་གཅིག་བྱས་ན་ཐུགས་ཁག་མེད་རེད་ཟེར་ནས་ལས་སླ་བོ་བྱས་ནས་དེ་ཁག་དཀྲི་འདྲ་བོ་དང་། དེ་རྒྱུ་མཚན་བྱས་ནས་ཅིག་སོ་སོ་བློ་བདེ་བོ་བཟོ་བྱས་འདྲ་ཅིག་རེད་མ་གཏོགས་དེ་ཡོད་མ་རེད་བ། དེ་ཡིན་དུས་དེ་ལ་ང་རང་ཚོ་ཚང་མ་གི་མི་རེ་ངོ་རེ་ནས་ཅིག་ཚེས་བཟང་དུས་བཟང་དང་གསུམ་བཅུ་དུས་དྲན་འདྲ་བོ། འཁྲུངས་ལྷ་ཡར་གསོལ་འདྲ་བོ། དམངས་གཙོའི་དུས་ཆེན་འདྲ་བོ། དེ་འདྲའི་ཁ་ཤས་ཅིག་ལ་སྐད་འབོད་འདྲ་བརྒྱབ། རྒྱུག་ཤར་འདྲ་གློད། པར་འདྲ་ཁ་ཤས་ཅིག་བརྒྱབ། ཕེས་བུག་ནང་ལ་དེ་བཀྲམ་ནས་ཅིག་ག་རོ་ང་ཚོ་བོད་དོན་བྱས་བཞག་པའི་རྣམ་པ་འདྲ་བོ་བརྩིས་པ་ཡིན་ན་ཡག་པོ་རེད། དེ་ཕེབས་པ་དཔེ་མི་སྲིད་གལ་ཆེན་པོ་རེད་དེ། དེ་ལས་ལྷག་པའི་ང་ཚོ་དངོས་གནས་སྐད་དེ། མི་རིགས་མ་འདྲ་གཉིས་སྐད་གོ་བརྡ་སྤྲོད་དགོས་མཁན་སོགས་འགྲོ། བོད་པས་བོད་པ་ལ་ཨ་ནི་བོད་སྐད་རྒྱག་དུས་སྐད་སྒྱུར་ཁྲིད་དེ་དགོས་ཡ་གི་གནད་འགག་མང་པོ་ཆགས་ཀྱི་འདུག་བ། དེང་སང་ད་དུས་ཚོད་ཏོག་ཙམ་དངོས་གནས་ངོ་ཚ་བོ་འདྲ་ཅིག་རེད་བསམ་གྱི་འདུག་དེ་ང་རང་ཚོ་ད་ལྟ་ཡང་རྩ་བརླག་ཕྱིན་ཡོད་མ་རེད། མ་ཕྱིན་པའི་སྔོན་ལ་ཨ་ནི་དེ་འདྲས་བྱས་ནས་ཏོག་ཙམ་ཤུགས་རྒྱབ་པ་ཡིན་ན་ཨ་ནི་སྤྱི་བཏང་གི་མི་བོད་རིགས་སྤྱི་མཐུན་ཚོགས་པ་དཔེར་ན་ས་གནས་འདི་ལ་ཡིན་པ་ཡིན་ན་ཡག་པོ་རེད། དགེ་རྒན་རྣམ་པ་བཀའ་དྲིན་ལ་བརྟེན་ནས་གཟའ་སྤེན་པ་ནམ་ཡིན་ལ་ད་གཟའ་སྤེན་པ་ཉི་མ་ནམ་ཡིན་འདུག་བ་ལ་བོད་པའི་འཛིན་གྲྭ་བྱས་བོད་ཡིག་བསླབ་བྱས། གང་ལ་གང་འཚམ་དངོས་གནས་དྲང་གནས་དཔེ་ཡག་པོ་རེད། ཡིན་ན་ལས། དེའི་ནང་ནས་ཁོ་ད་དེ་བདུན་ཕྲག་གཅིག་གི་ནང་ལ་ཐེངས་གཅིག་ཡོང་གི་ཡོད་རེད་མ་གཏོགས་བདུན་ཕྲག་གཅིག་གི་ནང་གི་ཉི་མ་དྲུག་དེ་ང་རང་ཚོ་ནང་ལ་བསྡད་ཀྱི་ཡོད་རེད། ང་རང་ཚོ་ནང་ལ་བསྡད་དུས་མཉམ་དུ་བསྡད་དེ་ཕ་མ་དང་སྤུན་ཀྱག་མཉམ་དུ་བསྡད་ཀྱི་ཡོད་རེད། ཕ་མ་སྤུན་ཀྱག་གི་འགན་ཆེན་པོ་ཞེ་པོ་ཅིག་བསྡད་ལ་ཡོད་རེད་བསམ་འདུག་སྐད་དེ་རྒྱག་ཡས་ཀྱི་ཅ་ལག་རེད་མ་གཏོགས་ཁོ་ཀློག་ཡས་མ་རེད་བ། སྐད་དེ་རྒྱག་ཡས་དེ་ང་རང་ཚོ་ནང་ཁུལ་རྒྱག་དགོས་རེད་བ། ད་ཕ་མ་ནང་ཁུལ་ཕ་མ་ཚོ་གི་ཡང་འགན་གཙོ་བོ་ཅིག་འཁྱེར་དགོས་ཀྱི་འདུག་ང་བོད་པ་མང་པོ་ཐུག་མྱོང་། བོད་པ་མང་པོ་ལ་བཀའ་མོལ་བྱེད་མྱོང་། ཞུ་ཡ་མྱོང་། བསམ་འཆར་ཞུ་མྱོང་། ཨ་ནི་སྤུ་གུ་ཚོ་ཁ་ཤས་ཀྱིས་བོད་སྐད་རྩ་བ་ཉིད་ནས་གོ་བརྡ་མ་འཕྲོད་ནས་ཨིན་ཇི་སྐད་མ་གཏོགས་རྒྱག་གི་མི་འདུག་གཅིག་ནས་རྒྱབ་པ་ཡིན་ན་གོ་བརྡ་འཕྲོད་ཀྱི་མི་འདུག་གང་འཚམ་ཉིད་ནས་ཨ་ནི་ང་ཚོ་གོ་བརྡ་འཕྲོད་དགོས་ཀྱི་ཡོད་ན། བོད་པ་གཉིས་ང་ཚོ་ཡིན་ན་ལ་ཕ་ཨིན་ཇི་སྐད་ཤེས་ལ་མ་ཤེས་ལ་དེ་ཁོ་ཚོ་ལ་རྒྱབ་བྱས་གོ་བརྡ་སྤྲོད་དགོས་ཀྱི་འདུག་མ་གཏོགས་གོ་བརྡ་སྤྲོད་ཡ་གི་ཐབས་ཤེས་མི་འདུག་དེ་འདྲའི་སྒང་ལ་སླེབས་དུས་གོ་བརྡ་ཅིག་ད་འཕྲོད་འདུག་གི་རེད་དེ། ཨ་ནི་དེ་བསམ་བློ་ཅིག་རྒྱབ་ནས་ཅིག་བལྟས་ན་ཨ་ཙི་ཙི། ཐབས་སྐྱོ་ལ་ང་ཚོ་སྐྱབས་བཅོལ་ལུང་པ་ལ་སླེབས། རང་དབང་ལུང་པ་ལ་ཡོད་མཁན་དེ་གས་ད་ང་ཚོ་བོད་ཡིག་དང་བོད་ཀྱི་སྐད་རིགས་དེ་སོ་སོའི་དངོས་གནས་ཕ་སྐད་ངོ་མ་དེ་བརླག་འགྲོ་གི་འདུག་བ། ད་གཞིས་ལ་ཡོད་མཁན་ད་ཐུགས་ཁག་གང་ཡོད་ཟེར་ཡིན་ན་ཁོ་ཚོའི་སྐད་དང་ཡི་གེ་དེ་ཚོ་ག་འདྲ་ཕྱུག་པོ་རེད། གཞས་དེ་ཚོ་གི་ཚིག་ཅིག་ལྟ་དང་བོད་ཀྱི་གཞས་པ་དེ་ཚོ་གི་ཚིག་དེ་ཚོ་ལ་གོ་རྒྱུ་ཡོད་རེད། ད་ག་ཚིག་ཚིག་མ་རེད་ད། ང་ཚོ་དེ་ལ་སྐྱབས་བཅོལ་ལུང་པའི་གི་གཞས་མང་པོ་དེ་ཚིག་སྦྱིན་པ་ཚིག་ཚོར་བོ་ར་ཚིག་རྐྱང་པ་འདྲ་བོ་ཅིག་ཁ་ཐུག་ཁ་ཐུག་ལ་དེ་ཅིག་ཕོ་མོ་ཡིན་ན་ཕོ་མོ་གི་ཆར་ཚིག་འདྲ་བོ་དེ་ཚིག་སྦྱིན་པ་འདྲ་བོ་མང་པོ་ཡོང་གི་འདུག་ཨ། ང་ཁྱོད་ལ་དགའ་གི་འདུག་ཁྱོད་ང་ལ་དགའ་གི་འདུག་ཁྱོད་ག་བ་ཡོད་ཟེར་འགྲོ་དེ་ཡག་པོ་དེ་ཡིན་གྱི་རེད་དེ། བོད་གཞས་ཅིག་བཏང་བ་ལ་ཡག་པོ་རེད། ཡིན་ན་བོད་ཀྱི་དེ་ཚོ་གི་གཞས་པ་གཞས་མ་དེ་ཚོ་གི་ཚིག་དེ་ཚོ་སྙན་ངག་དང་ཚིག་གི་གཏིང་ཟབ་པོ་ཚིག་རེ་རེ་ལ་གོ་རྒྱུ་ཡོད་གི་དེ་ཡི་གེ་བཀའ་དྲིན་ལ་བརྟེན་ནས་བྱུང་གི་ཡོད་རེད་བ། ཨ་ནི་འདི་ང་ཚོ་ཕ་གིར་འདི་འདྲའི་གི་གནས་སྟངས་ཅིག་ལ་བྱས་ཡོད་ན་ང་ཚོ་རང་དབང་ལུང་པ་ལ་བཙན་བྱོལ་ནང་ལ་ང་རང་ཚོ་ལ་བོད་གཞུང་གི་སློབ་གྲྭ་ཡོད་རེད། རེད་བ། སློབ་གྲྭ་ལ་ཕྱིན་པ་རེད། སོ་སོ་སློབ་གྲྭ་ལ་ཕྱིན་པ་རེད། སྤུ་གུ་བུ་ཕྲུག་དངོས་གནས་དྲང་གནས་ཀྱི་ད་བོད་སྐད་མ་ཤེས་ན་འདི་ད་སྤུ་གུ་ལ་ལས་བྲེལ་ཡ་ཡོད་མ་རེད་བ། ད་ཁོར་ཡུག་གི་ཐོག་ནས་ཉིན་གུང་སློབ་གྲྭ་ལ་འགྲོ་དུས་མ་བསྟན་རང་བསྟན་རེད། ཕྱི་ལོགས་སློབ་གྲྭ་ལ་འགྲོ་དགོས་རེད། གྲོགས་པོ་གྲོགས་མོ་ཚང་མ་ཕྱི་རྒྱལ་གྱི་སྤུ་གུ་རེད། ཕྱི་སྐད་མ་རྒྱབ་རང་རྒྱབ་རེད། ཐུགས་ཁག་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ལས། ནང་གི་སྒོ་ཐེམ་དེ་ནས་འཛུལ་ཚར་བའི་རྗེས་ལ། ཕ་མ་གཉིས་བོད་པ་རེད། སྤུན་ཀྱག་ཚང་མ་བོད་རིགས་སྤུ་གུ་ཤ་སྟག་ཡིན་དུས། དེ་ཡིན་གཅིག་མིན་གཉིས་ཕྱི་རྒྱལ་སྐད་བརྒྱབ་ནས་ཁྱེད་ཚོ་ད་ཅིག་ཆོག་གི་མ་རེད་ཟེར་མཁན་ནི་མེད་རེད་བ། བོད་སྐད་རྒྱག་གི་འགྲིག་མ་རེད་ཟེར་མཁན་དེ་ཡིན་དུས་ད་ཕ་མ་གིས་ད་འདི་ནང་ལ་སྒོ་ཐེམ་འདི་ནང་ལ་ཡར་འཛུལ་ན་བོད་སྐད་མ་གཏོགས་རྒྱག་ཆོག་གི་མེད་ཟེར་ནས་ཕ་མ་གིས་ཡང་འགན་ཅིག་འཁྱེར། སྤུ་གུ་ལ་ཡང་དེ་འདྲས་བྱས་ནས་བསླབ་བྱ་ཅིག་བརྒྱབ་སྒྲིག་ཁྲིམས་འདྲ་ཅིག་བཟོས་པ་ཡིན་ན་ཏན་ཏན་ཁོ་སྤུ་གུ་གི་བོད་སྐད་ལ་ཐོགས་པ་མེད་པ་ཅིག་ཡོང་ཡ། ད་ཕ་མ་ཁ་ཤས་ཀྱིས་དེ་འདྲ་གནང་གི་འདུག་དཔེ་ཡག་པོ་རེད། དགའ་གི་འདུག་རྗེས་སུ་ཡི་རང་ཡོད། ཡིན་ན་ཕ་མ་ཁ་ཤས་ཀྱིས་འདི་གནང་གི་མི་འདུག་བ། ཨ་ནི་རྗེས་ལ་ད་སྤུ་གུ་ཚོ་བརླག་དཀའ་གི་མི་འདུག་རོགས་པ་ཚང་མ་ཕྱི་རྒྱལ་རེད། རོགས་པ་ཚང་མ་ཕྱི་རྒྱལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨིན་ཇི་སྐད་ཡག་པོ་རྒྱག་ཐུབ་ཀྱི་ཡོད་ན། ཨ་ནི་ནང་ལ་སླེབས་དུས་རོགས་པ་དེ་ཕ་མ་གཉིས་ཀྱིས་བྱས། ཨ་ནི་བོད་སྐད་རྒྱག་ན་བོད་སྐད་སླེབས་མི་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ། དེ་ལྷན་རྒྱས་ཚང་མ་ལ་དམའ་འབེབས་དང་ཁ་རྡུང་མེད། དེ་ང་རང་ཚོ་དངོས་གནས་ཤུགས་རྒྱག་དགོས་ཡ་ཅིག་འདུག་དེ་སྤུ་གུ་གཅིག་པོ་སྒང་ལ་རྒྱུ་མཚན་བྱས་ནས་ལས་སྤྲད་ཡ་དེ་ཡག་པོ་མ་རེད། དེ་ཕ་མ་གི་ལས་འགན་ཡང་ངས་མ་འགྲུབ་པ་ཅིག་མཐོང་གི་འདུག་དེ་ཡིན་དུས་ཕ་མ་རྣམ་པ་ཚོ་གི་ཡིན་ན་ལ་ཕ་མ་མང་པོ་གིས་གནང་གི་འདུག་གནང་གི་ཡོད་རེད། ཡིན་ན་ཕ་མ་མང་པོ་གིས་ཏོག་ཙམ་ལས་སླ་བཅོས་བྱས་ཐུགས་ཁག་ཡོད་མ་རེད། ད་ཕྱག་ལས་མང་པོ་གནང་དུས་འོ་བརྒྱལ་ཡོད་ཀྱི་རེད། ད་ང་ཚོ་ད་ལྟ་དེ་ཆག་འཇིག་ལ་ཐུག་བསྡད་ཡོད་རེད། ང་རང་ཚོ་སྐད་དང་ཡི་གེ་ཟེར་ཡ་དེ་དངོས་གནས་ང་ཚོ་སྐད་དང་ཡི་གེ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ན། ད་དེ་ལ་ང་ཚོ་གི་ད་ཕ་མ་ནང་མཉམ་དུ་བསྡད་དུས་དུས་ཚོད་ཐེ་བ་བཏང་དགོས་མ་རེད་བ། ཁོ་སྐད་རྒྱག་ཡ་ཅིག་རེད་མ་གཏོགས་གང་ཅི་སྐད་ཆ་ནི་བཤད་དགོས་རེད། དེ་ཡིན་དུས་དེ་ལ་ཡིན་གཅིག་མིན་གཉིས་ཀྱི་ཐུགས་གཟབ་གནང་བྱས་དེ་སྐད་དེ་ནས་ཡི་གེ་དེ་ཤེས་དགོས་ཀྱི་འདུག་ང་ཚོ་བོད་ཀྱི་ཨ་ནི་ཅིག་ཆོས་དང་རིག་གཞུང་མང་པོ་ཅིག་ཡི་གེ་ནང་ལ་ཡོད་རེད། ཡི་གེ་ཇི་ཙམ་གྱིས་སོ་སོས་ཤེས་པ་ཡིན་ན་དེ་ནང་དོན་དེ་མི་གིས་ལབ་པ་གི་སྐད་གཅིག་པོ་ལ་ཉན་མ་དགོས། སོ་སོས་ཀློག་སོ་སོས་དོ་སྣང་བྱས་སྦྱངས་ན་གོ་བ་གཏིང་ཟབ་རུ་ཟབ་རུ་འགྲོ་ཡ་ཤེས་ཡས་མང་པོ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་གསུངས་བསྡད་རེད། ང་ཚོ་དངོས་གནས་ནང་པའི་གི་ནང་དོན་རིག་པ་དེ་དངོས་གནས་དྲང་གནས་གཏིང་ཟབ་པོ་རྒྱ་ཆེན་པོ་ཡོད་པ་དེ་བོད་སྐད་དེ་ཕུན་སུམ་ཚོགས་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཚང་མ་ཐམས་ཅད་ཕུན་སུམ་ཚོགས་པ་ཅིག་ཕབ་ཐུབ་ཀྱི་འདུག་བ། སྐད་རིགས་གཞན་དག་ལ་ད་ང་འདྲ་ཅིག་ཡིན་ན་མི་ཚེ་ལོ་30་ལྷག་ཙམ་ཅིག་ད་ཕྱི་རྒྱལ་ཁག་ལ་ཕྱིན་རྗེས་ཅིག་ད་སློབ་མ་འདྲ་བོ་བསྐྱངས་པ་ཡིན་པའི་སྐད་ཆ་རེད། དངོས་གནས་སྐད་མང་པོ་ཅིག་ཁོ་ཚོ་སྐད་ནང་ལ་ཨ་ནི་ང་ཚོ་བོད་པའི་སྐད་ཡིག་ནང་ལ་ན་ཆོས་ཀྱི་ནང་ལ་ཡོད་ཀྱོག་དེ་ཚང་མ་ཇི་ལྟ་བ་བཞིན་དུ་བསྒྱུར་ཟེར་ན་བསྒྱུར་ཐུབ་ཀྱི་མི་འདུག་སྐད་ཁོ་རང་མི་འདུག་ཁོ་ཚོ་ལ་དེ་འདང་གི་མི་འདུག་བ། སྐད་ཡིག་མང་པོ་ལ་འདང་གི་མི་འདུག་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ལ་ཚང་མ་དེ་འདྲའི་ཕུན་སུམ་ཚོགས་པ་ཡོད་པ་དེ་ཕར་ཕྱོགས་ལ་དེ་ཡར་ཐོན་བྱེད་ཐུབ་ཡག་གི་སྐད་དེ་འདུག་ཟེར་ན་མི་འདུག་དེ་ཡིན་དུས་ད་འདྲའི་གི་རྩ་ཆེན་པོ་ཞིག་ཡོད་པ་དེ་ང་ཚོ་ཨ་ནི་ག་རེ་ཟེར་རེད། གཟི་བརྗིད་དུ་མ་སོང་བྱས་ནས་བྱེད་ཐུབ་པ་ཡིན་ན། ད་དེང་སང་ཕྱི་རྒྱལ་གྱི་འཛམ་བུ་གླིང་ནང་ལ་ཕྱི་རྒྱལ་གྱི་མི་རིགས་གཞན་པ་ཚོ་ང་ཚོ་བོད་ཀྱི་སྐད་དང་ཡི་གེ་རིག་གཞུང་སྦྱང་གི་ཡོད་རེད། རེད་བ། རྒྱལ་རབས་ལོ་རྒྱུས་སྦྱང་གི་ཡོད་རེད། ཁོ་ཚོ་ཡ་མཚར་གི་ཡོད་རེད། ང་ཚོ་དེ་ཧ་ལས་པའི་གདེང་བཞག་གི་ཡོད་རེད། ང་རང་ཚོ་གི་དེ་མཐོང་ཆུང་འདྲ་བོ་བྱས། ཨ་ནི། ནོར་བུ་རང་ལག་ལ་ཡོད་དུས་ཉམས་མ་བཅོས་ན་ཨ་ནི་མི་ལ་ཤོར་བ་འདྲ་བོ་བྱས་ན་ཉི་མ་གཅིག་ཕྱི་རྒྱལ་ནས་བོད་ཡིག་སྦྱང་དགོས་ཡ་གི་དུས་ཚོད་ཅིག་སླེབས་མི་སྲིད་པ་མ་རེད་བསམ་འདུག་མི་རབས་དེ་འདྲའི་རྐྱང་ག་ད་ལྟའི་མི་རབས་དེ་གི་འགྲོ་སྟངས་ནང་བཞིན་བྱས་ན་མི་རབས་གཉིས་དང་གསུམ་གྱི་རྗེས་ལ་ང་ཚོ་སྐད་དེ་ཕྱི་རྒྱལ་གཅིག་གི་རྩ་ནས་གཞི་ནས་དགེ་རྒན་བསྟེན་བྱས་བོད་པའི་སྐད་སྦྱང་དགོས་ཡ་གི་དུས་ཚོད་ཅིག་སླེབས་ན་ཨ་ནི་དངོས་གནས་དྲང་གནས་ཀྱི་འདས་པའི་ང་རང་ཚོ་གི་ཕ་མེས་ཡང་མེས། ཆོས་རྒྱལ་མེས་དབོན། ཨ་ནི་རྒྱལ་པོ་རིམ་བྱོན་གཉའ་ཁྲི་བཙན་པོ་ནས་བྱས་པའི་རྒྱལ་པོ་རིམ་བྱོན་གྱི་སྐུ་ངལ་བསྐྱོན་ནས་ད་ལྟ་བར་དུ་རྒན་རབས་ཚོ་གིས་ཉར་བསྡད་རྒྱུ་དེ་ཚང་མ་ཐམས་ཅད་ནུས་མེད་ང་རང་ཚོ་གི་མི་ཐོག་འདི་གི་ནང་ལ་ཨ་ནི་ཅིག་ཕ་ཤུལ་བུ་འཛིན་མ་ཐུབ་པའི་ལན་པ་དེ་ང་རང་ཚོ་སྒང་ལ་སླེབས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཡིན་གཅིག་མིན་གཉིས་ཀྱི་ཕ་མ་དང་སྤུ་གུ་ཚང་མ་གིས་དེ་ལ་དོ་སྣང་གནང་བྱས་ཨ་ནི་སྐད་དང་ཡི་གེ་དེ་ཡིན་གཅིག་མིན་གཉིས་གང་ཐུབ་ཐུབ་སྐད་རྒྱག་ཡ་དེ་ནང་ལ་སླེབས་དུས་དོ་སྣང་གནང་རོགས་གནང་། དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདུག་ཨ་ནི། སྤུ་གུ་སྐད་ཕྱི་རྒྱལ་སྐད་མ་གཏོགས་མི་ཤེས། སྤོ་བོ་རྨོ་མོ་རྩར་སླེབས་དུས་སྐད་སྒྱུར་ཅིག་ཁྲིད་ནས་འགྲོ་དགོས་ན་དེ་ནི་དཔེ་མི་སྲིད་ཀྱི་སེམས་པ་སྐྱོ་ཡ་འདྲ་ཅིག་རེད་བ། དེ་ཡིན་དུས་དེ་གནད་འགག་ཅིག་འདུག་ད་རིག་གཞུང་ལབ་དགོས་རེད་ང་ཚོ། རིག་གཞུང་དེ་ཆོས་ཕྱོགས་ཀྱི་ཐོག་ནས་བྱས་པ་ཡིན་ན་ད་ང་ཚོ་རིག་གཞུང་ཕྱུག་པོ་ཞེ་པོ་རེད་ལབ་དགོས། ཨ་ནི་རེད་ཡང་རེད། ཨ་ནི་ད་དེ་ལ་གཞས་དང་ཞབས་བྲོ། ཆོས། རྒྱལ་རབས་ལོ་རྒྱུས། ཆོས་ལ་ཨ་ནི་མདོ་སྔགས་སེམས་གསུམ་ད་དེ་མང་པོ་ཡོད་རེད། དེ་འདྲའི་གི་ཐད་ནས་ཨ་ནི་ཏོག་ཙམ་དོ་སྣང་འདྲ་བོ་བྱས་བྱས་ད་ད་རུང་དེང་སང་འདས་པའི་ལོ་དགུ་བཅུ་ཅིག་གི་ནང་ལ་ཨ་ནི་ང་རང་ཚོ་བོད་པ་སྐྱབས་བཅོལ་དང་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པའི་སྤྱི་ཚོགས་ནང་ལ་བོད་ཀྱི་གཞས་ཞབས་བྲོ་དང་དེ་ཚོ་གི་ཐོག་ལ་དོ་སྣང་ཏོག་ཙམ་ཡར་རྒྱས་ཆེ་རུ་ཕྱིན་པ་དངོས་ཡོད་གནས་ཚུལ་གྱི་ཐོག་ནས་བྱུང་ཡོད་རེད། ཡིན་ན་ང་རང་ཚོ་ད་རུང་གདམ་ག་འདྲ་བོ་བྱས་པ་ཡིན་ན། དེང་དུས་ཀྱི་གཞས་ཞབས་བྲོ་ཕྱི་རྒྱལ་གྱི་གཞས་ཞབས་བྲོ་ཆག་སེང་ལྐོག་སེང་བྱས་ནས་ཕར་ཡས་དེ་དང་བོད་པའི་གཞས་གཉིས་བྱས་ན་གདམ་ག་དེ་ཕྱི་རྒྱལ་གྱི་དེ་ དགའ་བྱེད་ཀྱི་འདུག་བ། གཞོན་སྐྱེས་ཚོ་མང་པོ་ཅིག་ཨ་ནི་དེ་གྱད་དེ་ལ་ཕྱི་རྒྱལ་གྱི་དེ་དགའ་ཆོག་གི་མ་རེད་ལབ་དགོས་པ་དེང་སང་གི་དུས་ཚོད་རེད། ཡིན་དང་ཡིན། སོ་སོའི་དུས་ཚོད་དང་བསྟུན་པའི་འགྲོ་ཡ་རེད། ཁོ་ཡིན་དང་ཡིན་སྤྱི་ཚོགས་ནང་ལ་བསྡད་དུས་སྤྱི་ཚོགས་དེ་ནང་ལ་ག་ཚོད་ཡུལ་ཡར་ཀླུང་ལ་བསྡད་ན་ལྷ་ཡར་ཀླུང་ཤམ་པོ་གསོ་དགོས་ཟེར་དེ་ཡིན་ཡིན་ག་རེད། ཡིན་ན་ལས་སོ་སོ་དེ་བརླག་པ་ཡིན་ན་ཨ་ནི་ཕངས་པོ་འགྲོ་གི་རེད་བསམ་འདུག་སོ་སོ་དེ་ཕར་གཡུག་བྱས་མི་གི་དེ་ལ་ཅིག་ག་ཚོད་བཤད་པ་ཡིན་ན་དེ་ཁོ་ཞེ་དྲག་ཞེ་དྲག་ཧ་ལས་མ་རེད། ད་ལྟ་ང་རང་ཚོ་ལྟས་ཕྱིའི་རྒྱལ་ཁབ་ལ་ཡོད་དུས་འཛམ་བུ་གླིང་ཚང་མ་ང་ཚོ་ལ་དོ་སྣང་བྱས་ཏེ། ཁྱེད་ཚོ་ནང་ལ་ཨིན་ཇི་སྐད་ཡག་པོ་རྒྱག་གི་འདུག་དེ་གིས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་དགོས་མ་རེད། ཁྱེད་རང་ཚོ་གི་སྐད་དང་ཡི་གེ་རིག་གཞུང་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཨ་ནི་དཔེ་མི་སྲིད་ཀྱི་གཟི་བརྗིད་ཅན་དང་བྱིན་རླབས་ཅན། མི་གཤིས་འཇམ་པོ། མི་གཤིས་བཟང་པོ། སྤྱོད་ལམ་ཡག་པོ། དེ་འདྲས་ཀྱི་དེ་ལ་ཨ་ནི་ཁོ་ཚོ་ངོ་མཚར་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་ཚོ་ཁྱེད་ཚོ་དེང་དུས་ཀྱི་ཡོན་ཏན་ཚན་རིག་དང་སྐད་ཡིག་ཡག་པོ་ཤེས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་མཁན་མི་འདུག་བ། དེ་ཡིན་དུས་ང་རང་ཚོ་གི་དེ་ལ་ཏོག་ཙམ་ཆ་འཇོག་མ་བྱས་པ་ཡིན་ན་ཨ་ནི་ག་འདྲ་སེ་འགྲིག་གི་རེད། ད་ཁྱེད་རང་ཚོ་ལ་དེང་དུས་ཡོན་ཏན་ནི་ཡོད་རེད། དེ་གཅིག་རེད། ཨ་ནི་ད་ང་ཚོ་གལ་ཆེ་ཤོས་གཅིག་བཟང་སྤྱོད་དེ་རེད། བཟང་སྤྱོད་དེ་ད་ང་ཚོ་ཐུན་མོང་མ་ཡིན་པ་ཅིག་ད་ང་རང་ཚོ་བོད་པ་གི་དངོས་གནས་ངོམ་ཡས་ཡོད་མཁན་ཅིག་འོ་ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་བོད་སིལ་བུ་ཆགས་ནས་བྱས་ནས་ང་ཚོ་གི་ཨ་མྱེས་ཡང་མྱེས་ནས་ད་ལྟ་བར་དུ་ལ་ཨ་ནི་ང་ཚོ་བོད་པའི་གི་མི་རིགས་འདི་གི་ཐུན་མོང་མ་ཡིན་པའི་བཟང་སྤྱོད་འདི་ད་ཁོ་འཛམ་བུ་གླིང་ནང་ལ་སྐད་གྲགས་ཡོད་བསྡད་མཁན་ཅིག་འཛམ་བུ་གླིང་གི་ང་ཚོ་ལ་ཅིག་བོད་པ་ཟེར་དུས་ཚང་མ་ཅིག་མི་དྲང་པོ། ཀུན་གཞི་འཇམ་པོ། སྙིང་རྗེ་ཅན། ཨ་ནི་གཤིས་ཀ་ཡག་པོ། དེ་འདྲས་ཅིག་ཡིན་པ་འདུ་ཤེས་བཞག་གི་འདུག་བ། ང་རང་ཚོ་ནང་ཁུལ་ལ་ད་དཔེ་མི་སྲིད་ཀྱི་རྩོད་ཀྱི་རེད་བ། ད་ཆོས་ལུགས་ཆོལ་ཁ་ད་ཏིག་འཐེན་འཁྱེར་རེ་མང་པོ་ནང་དེ་གྱད་དེ་གི་ཚབ་ལ་ང་ཚོ་ཏོག་ཙམ་དོ་སྣང་བྱས་ཏེ་ང་ཚོ་བཟང་སྤྱོད་དེ། དཔེར་ན་ཆ་བཞག་ན་ང་རང་ཚོ་བཟང་སྤྱོད་ཟེར་དུས་དཔེར་ན་ཆ་བཞག་ན་ད་ང་ཚོ་འོ་ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་ལོ་18་ཆགས་ན་ཕ་མ་དང་བུ་ཕྲུག་གཉིས་ཀྱི་བར་དུ་ལ་ཞེ་དྲག་ཞེ་དྲག་གི་འགྲོ་ས་མི་འདུག་བ། ཕ་མ་གིས་ཨོ་ད་ལོ་18་ཟིན་ཚར་བ་ཁྲིམས་ཀྱི་ཐོག་ནས་ཁོ་ལ་ལབ་ས་ཡོད་མ་རེད། ཁོ་རང་མ་ཉན་ན་ཁོ་རང་འདོད་པ་རེད་ཟེར་ཡ་འདྲ་བོ་ཅིག་སྤུ་གུ་གིས་ང་ལོ་18་ཟིན་ཚར་བ་ཡིན། དེ་ནི་ད་ང་རང་རང་དབང་ཡིན་ཟེར་རང་ཐག་རང་གཅོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཆགས་འགྲོ་གི་འདུག་ཁྲིམས་ཀྱིས་བསྡམས་བཞག་པ་མ་གཏོགས་བརྩེ་དུང་གིས་བསྡམས་ཡས་དེ་ཉུང་ཉུང་ཆགས་འགྲོ་གི་འདུག་བ། ང་ཚོ་བོད་པ་ལ་ད་ལྟ་བརྩེ་དུང་གིས་བསྡམས་བཞག་ཆོག་གི་ལོ་རྒྱུས་དེ་བསྡད་ཡོད་རེད། ང་ཚོ་གཟི་བརྗིད་དེ་ཕ་མ་དང་སྤོ་བོ་རྨོ་མོ་སྤུན་ཀྱག་རྒན་གཞོན་ཨ་ཞང་ཨ་ནེ་ང་ཚོ་Family Oriented ཨིན་ཇི་སྐད་ལ་ཡིན་ན་ང་ཚོ་བོད་པ་དེ་དཔེ་མི་སྲིད་ཀྱི་Family Bound རེད། ཨ་ནི། ནང་མི་གི་མཉམ་དུ་གི་བརྩེ་དུང་འདི་ང་ཚོ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་དང་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད། དེ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་ད་ལྟ་བར་དུ་མ་ཉམས་ནས་ཨ་ནི་ང་ཚོ་ཅིག་རྒན་གཞོན་འདྲ་བོ་དེ་ད་འགྱུར་བ་ཕྱིན་ནས་འགྲོ་གི་འདུག་བ། དཔེར་ན་རྒན་གོག་ཚོ་ལ་ཡ་མཐོང་ཆུང་དང་བརྩི་འཇོག་བྱས་ཏེ་ཏོག་ཙམ་ཉུང་རུ་འགྲོ་གི། ཕ་མ་རྒན་གོག་ལ་ཅིག་ཆ་འཇོག་མི་བྱེད། པོར་ཏོ་མོར་ཏོ་ཁ་བཙུམ་གྱིས་ག་རེ་ཧ་གོ་གི་འགྲོ་སྟངས་ཤེས་ཀྱི་མ་རེད་ཟེར་འགྲོ། ཕ་མ་ལ་དཔེ་སེམས་པ་ཟེར་ཡས་ཀྱི་ཚིག་ངན་རྒྱག་གི་འདུག་བ། དེ་འདྲའི་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། ཕ་མ་དེ་གི་དངོས་གནས་ཁོ་རང་ཚོ་གི་སློབ་སྦྱོང་ཡོད་མ་རེད། ད་རིང་ཁ་སང་ཡིན་ན་ང་རང་ཚོ་ད་རིང་ཁ་སང་སློབ་སྦྱོང་ཏོག་ཙམ་ཡོད་པ་བཟོ་ཡ་དེ་ཕ་མ་སློབ་སྦྱོང་མེད་མཁན་དེ་གི་ལུས་ངག་ཡིད་གསུམ་དཀའ་ལས་བརྒྱབ་ནས་ཤ་ཁྲག་དེ་ཚང་མ་རྔུལ་ཆུ་ཁྲག་ལ་བསྒྱུར་བྱས་དཀའ་ལས་བརྒྱབ་ནས་ང་ཚོ་སློབ་སྦྱོང་ཡོད་མཁན་ཅིག་བཟོས་རེད་བ། ད་སློབ་སྦྱོང་ཡོད་མཁན་ཆགས་ཚར་དུས་པ་ཕ་ཨ་མ་ལ་ཁྱོད་སློབ་སྦྱོང་མི་འདུག་པོར་ཏོ་མོར་ཏོ་ལབ་ནས་མཐོང་ཆུང་འདྲ་བོ་བྱས། དམའ་འབེབས་འདྲ་བོ་བྱས། སྐད་ཆ་བཤད་རྒྱུ་དེ་མགོ་ཚོས་གི་མ་རེད་ཟེར་དེ་འདྲ་བྱས་ན་ཆེད་ཚོད་བྱས་ན་སེམས་པ་བསད་གི་རེད། སེམས་པ་བསད་པ་ཡིན་ན་མི་གི་སེམས་བསད་དེ་སྡིག་པ་ཅིག་ཐོག་ནས་བྱས་ན་སྡིག་པ་ཆེ་ཤོས། ཨ་ནི་བཟང་སྤྱོད་ཀྱི་ཐོག་ནས་བྱས་ན་བཟང་སྤྱོད་ནང་ནས་དཔེ་མི་སྲིད་ཀྱི་སྤྱོད་ལམ་སྡུག་ཅག་བྱས། སོ་སོ་ལ་སྣབས་དུག་བྱེད་མི་ཤེས་མཁན། གཅིན་རྒྱགས་པ་གཏོང་མི་ཤེས་མཁན་དེ་ཚང་མ་གཙང་མ་བཟོས་ནས། ཨ་ནི་ཚ་ན་ཚ་མདོག་གྲང་ན་གྲང་མདོག་ལྟོགས་ན་ལྟོགས་འོང་བསམ་པའི་སེམས་ཁྲལ་གྱི་ཐོག་ནས་ཟས་ཞིམ་པ་བྱས་ནས་སོ་སོའི་ཁ་ལ་བླུགས། དུག་ལོག་འཇམ་པ་བྱས་ནས་སོ་སོ་ལ་བསྐོན། རེད་བ། ད་ག་རེ་ཡིན་ན་གང་སྐྱིད་ག་རེ་ཡག་གང་བཟང་ཅིག་བྱས་ནས་ད་ཡ་སོ་སོའི་རྐང་པ་སྒང་ལངས་ཚར་དུས་གཞི་ནས་ཕ་མ་ལ་ཏོག་ཙམ་དེ་འདྲས་ཅིག་མཐོང་ཆུང་དང་ཁྱད་གསོད་བྱས་པ་ཡིན་ན་སེམས་པ་ཟེར་ན་རྩ་བ་ཉིད་ནས་རིང་གི་མ་རེད། སོ་སོ་ལམ་འགྲོ་ཡོང་གི་མ་རེད་ལ། བཟང་སྤྱོད་དང་དགའ་ལས་གཅིག་ངོ་མ་གཅིག་དེ་རེད། བཟང་སྤྱོད་དེ་ཐུན་མོང་མ་ཡིན་པའི་ང་ཚོ་དེ་མི་སྤོ་བོ་རྨོ་མོ་རྒན་གོག་ཕ་མ་ལ་ཕ་མ་ལོ་ཡག་ཏུ་བྱས་ན་དེ་ངའི་ལས་འགན་ཡིན། ངས་སྐྱོབ་ཡས་ཀྱི་ལས་འགན་དེ་ཕ་མ་སྐྱོང་ཡས་དེ་ངའི་ལས་འགན། ཆུང་དུས་ང་རང་རྐང་པ་སྒང་ལ་ང་རང་ལངས་མ་ཐུབ། ང་རང་མགོ་ང་རང་མ་ཐོན་སྐབས་སུ་ཨ་ནི་སློབ་སྦྱོང་དང་བཅས་པ་ཚང་མ་ཕ་མ་གིས་བཏང་ནས་ད་ལྟ་ང་དེ་འདྲ་ཞིག་བཟོས་ཡས་དེ། ད་ང་ཆེན་པོ་ཆགས་པའི་དགོས་པ་དེ་ཕ་མ་སྡུག་པོ་བྱུང་ལོ་ནམ་ས་གི་ཡར་སླེབས་འོང་དུས་ཕ་མ་ཞབས་ཕྱི་ཞུ་ཡས་དེ་ངའི་འགན་ནང་གི་གཙོ་བོའི་ནང་གི་གཙོ་བོ་དེ་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ང་ཚོ་བས་ཕ་མ་ལ་བརྩི་མཐོང་བྱས་བྱམས་སྐྱོང་བྱས་པ་ཡིན་ན་ཨ་ནི་དེ་ང་ཚོ་བཟང་སྤྱོད་ཀྱི་ཅིག་ཐུན་མོང་མ་ཡིན་པ་དེ་བསྡད་བསྡད་པ་ཅིག་འགྲོ་གི་རེད། དེ་ཡིན་དུས། རྒན་གཞོན་ལ་བརྩི་བཀུར་བྱས་ཏེ། མི་རྒན་གཞོན་ལ་ཡིན་ན་བརྩི་བཀུར་བྱེད་དགོས་འདུག་ཕོ་མོ་རྒན་གཞོན་ལ་བརྩི་བཀུར་བྱས་ཏེ་དཔེ་གལ་ཆེན་པོ་རེད། རྒན་པ་ཡིན་ན་སྤོ་ལགས་རྨོ་ལགས་ཨ་ཅག་ལགས་ཨ་ནེ་ལགས་ཨ་ཞང་ལགས་ཟེར་ཏེ་ཅིག་ང་ཚོ་ཡིན་ན་དེང་སང་འདྲ་འདྲ་མཉམ་ཅིག་བསྡད་དུས་རྒན་པ་ཡིན་ན་ཡིན་བླ་མ་གྲྭ་པ་ཡོད་ན་ཡོད་སོ་སོ་སྟོང་པ་ཡོད་ན་ཡར་ལོ་སྒང་ལ་འགྲོ་ཆོག་ཆོག་ང་ཚོ་ཆུང་དུས་འདི་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་ང་ཚོ་བོད་པའི་ལུགས་སྲོལ་མ་རེད། ལྷག་པར་དུ་བླ་མ་གྲྭ་པ་གི་སྒང་ལ་སྐྱ་བོ་དང་སེར་བོ་ མི་སྐྱ་ཕོ་མོ་དེ་རྩ་བ་ཉིད་ནས་བསྡད་ཀྱི་མ་རེད། དེ་ཡིན་གཅིག་མིན་གཉིས་ང་ཚོ་ཆོས་ལ་དད་པ་ཡོད་པའི་རྒྱུ་མཚན་རེད། གང་ཟག་དེ་ལ་དད་པ་ཡོད་པའི་རྒྱུ་མཚན་དང་ཆེན་པོ་ཡིན་པའི་རྒྱུ་མཚན་མ་རེད། སངས་རྒྱས་ཀྱི་ན་བཟའ་ཅིག་གོན། སངས་རྒྱས་ཀྱི་ཆོས་བྱེད་མཁན་གྱི་གང་ཟག་དེ་ལ་ང་ཚོའི་སེམས་ཀྱི་གཏིང་གི་གུས་བཀུར་དང་བརྩི་བཀུར་ཞུ་གི་ཡོད་དུས། ཨ་ནི་དེ་ཚོ་གི་སྒང་ལ་བསྡད་ཡས་དེ་གཅིག་འགྲིག་གི་ཡོད་མ་རེད། ཕ་མ་རྒན་པ་སྤོ་སྤོ་རྨོ་རྨོ་དང་ཕ་མ་དེ་ཚོ་ཨ་ནི་སྒོམ་བྱས་ཁོ་ཚོའི་སྒང་ལ་ཡར་འགྲོ་ནས་ཆེ་མཐོང་བྱས་ནས་འགྲོ་ཡས་དེ་གཅིག་འགྲིག་གི་ཡོད་མ་རེད། དེ་གྱད་དེ་ཚང་མ་ང་ཚོ་བཟང་སྤྱོད་ཡོད་བསྡད་པ་དེ། དེ་གྱད་དེ་ཡར་རྒན་པ་ལ་གུས་བཀུར་བྱས། རེད་བ། ཆུང་བ་ཉམ་ཐག་པ་དེ་ཚོ་ལ་ཞབས་ཕྱི་ཞུས། རོགས་པ་བྱས། བྱམས་སྐྱོང་བྱས། འདི་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པའི་གི་ཅིག་བཟང་སྤྱོད་གཅིག་རེད། འདི་ང་ཚོ་ཡོད་ན་མེད་ན་གཅིག་རེད། ང་ཚོ་དུས་རྒྱུན་ལབ་གི་རེད། རྒན་གཞོན་བར་ལ་ལ་ཟེར་ཆོག་རེད། ལགས་སོ་དང་བཀའ་སོ་ཟེར་ཏེ། ཨ་ནི་དེ་ཡིན་གཅིག་མིན་གཉིས་ང་ཚོ་ལ་དགོས་ཀྱི་རེད། རྒན་གཞོན་གཉིས་ཀྱི་བར་དུ་གི་ཁྱད་པར་དེ་དང་གུས་ཞབས་དེ་ཡིན་གཅིག་མིན་གཉིས་ཀྱི་དགོས་ཀྱི་རེད་བསམ་འདུག་དེ་གི་རྒྱུ་མཚན་ལ་བལྟས་ནས་དེ་སྔ་རྒན་གོག་ད་ལྟ་ང་རང་ཚོ་པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་རྨོ་ཡོད་བསྡད་པ་དེ་ཚོ་གི་བཀའ་དྲིན་དང་དགོན་པ་གྲྭ་ཚང་དེ་ཚོ་གི་བཀའ་དྲིན་ལ་བལྟས་ནས་ཕྱི་རྒྱལ་མང་པོ་ཅིག་ང་ཚོ་དགོན་སྡེ་ཁག་དང་གཞིས་ཆགས་ཁག་དེ་ཚོ་ལ་འགྲོ་གི་འདུག་བ། འགྲོ་ནས་ཚུར་ལོག་འོང་དུས་ད་ཁྱེད་ཚོ་བོད་པ་ཟེར་དེ་དཔེ་མི་སྲིད་ཀྱི་དཔེ་གང་མིན་ཚད་ཀྱི་རིག་གཞུང་། ཨ་ནི་ཆོས། མི་གཤིས། གང་ས་ཅི་ཐད་ཀྱི་ཐོག་ནས་དཔེ་མི་སྲིད་ཡག་པོ་འདུག་ཟེར་ཧ་ལས་བསྔགས་བརྗོད་བྱས་རྒྱབ་སྐྱོར་བྱས་ཏེ། འདི་དང་འདི་ནང་བཞིན་གྱི་བཟང་སྤྱོད་ཀྱི་འདི་དང་ཆོས་འདི་ལ་བརྟེན་ནས་བྱུང་བ་རེད། ད་འདི་མེད་པ་ཆགས་པ་ཡིན་ན་དེ་ནས་ཕྱི་རྒྱལ་ཁོ་རང་ཚོ་ནང་བཞིན་ཆགས་ཀྱི་རེད། ཕ་མ་གི་སྤུ་གུ་སྐྱོང་ཡ་དེ་གི་ཁྲིམས་ཀྱི་དབང་གིས་བྱས་ནས་བསྐྱངས་པ་འདྲ་བོ་ཅིག་བྱས། སྤུ་གུ་གིས་ཕ་མ་གི་འགན་ཡིན་པ་འདྲ་བོ་ཅིག་བྱས། གང་འཚམ་བྱས་ན་ཨ་ནི། ང་ལོ་18ཟེར་ན་ང་རང་ང་རང་འགྲོ་གི་ཡིན། ཕ་མ་གིས་འོ་ད་ལོ་18ཟེར་ན་ད་ང་ལོ་གཅིག་མ་གཏོགས་འགན་འཁུར་དགོས་མེད། ང་ཧྥི་རི་ཡིན་ལབ་ཀྱི་འདུག་བ། དེ་འདྲ་མ་རེད། ང་ཚོ་བོད་པ་དེ་འདྲ་མ་རེད་བ། སྤུ་གུ་ལོ་30་40ཆགས་ན་ཕ་མ་ལ་སྤུ་གུ་རང་རེད་མ་གཏོགས་ཁོ་ཕ་མ་འགྱུར་འགྲོ་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་དེའི་གཤིས་ཀ་དེ་ང་ཚོ་བརྗེད་ཉན་གྱི་མ་རེད། ཕ་མའི་བཀའ་དྲིན། ཕ་མ་རྒན་གཞོན་ལ་ཨ་ནི་མི་རྒན་པ་དང་གཞོན་པ་དེ་ཚོ་མཉམ་དུ་བར་དུ་ལ་བརྩི་མཐོང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་དགའ་རོགས་ཆགས། ད་དེ་ཡུན་རིང་པོ་འདྲ་ཆགས་འདུག་ད་དེ་འདྲ་ཡིན་དུས་ཕལ་ཆེར་ད་དེ་རིང་དེ་འདྲའི་འདྲ་ཅིག་བྱས་ན་ཡག་པོ་མེད་འགྲོ། ད་ཧ་ཅང་རང་གི་མང་སོང་ན་དེ་ནས་ཡང་དེ་འདྲའི་འདྲ་ཅིག་རེད། ད་ཡང་དུས་ཚོད་འདྲ་བོ་བྱུང་སོང་ན་ཡང་མ་འོངས་པ་ལ་ཡང་ཏོག་ཙམ་བཤད་དགོས་ཀྱི་ཡོད་ན་ཞུ་ཆོག་གི་རེད་བ། ད་གལ་ཆེ་ཤོས་དེ་ང་ཚོ་ཚང་མ་གི་རྒན་གཞོན་བར་གསུམ་སྐྱ་སེར་ཕོ་མོ་ཁྱད་མེད་པའི་ཐོག་ནས་ང་རང་ཚོ་གི་གནས་སྟངས་དེ་མ་བརྗེད་པ་བྱས། ང་རང་ཚོ་ད་ལྟ་ག་ས་ག་ལ་གྲམ་ནས་ཕྱི་རྒྱལ་རང་དབང་ཅན་གྱི་ལུང་པ་ལ་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཡོང་བ་རེད། དེའི་ནང་ནས་ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཏོག་ཙམ་ཆ་རྐྱེན་ཡོད་ས་དང་ཕུན་སུམ་ཚོགས་ས་ལ་སླེབས་བསྡད་དེ་ག་འདྲ་བྱས་ནས་སླེབས་པ་རེད། ཨ་ནི་ཁྱོད་རང་སུ་རེད། ང་ག་རེ་རེད། ང་སུ་རེད། ད་འདི་མ་བརྗེད་པ་ཅིག་དགོས་ཀྱི་རེད། ང་སུ་ཡིན་པ་དེ་གི་ཁྱད་ཆོས་དེ་སོ་སོ་རང་ལ་འདུག་མི་འདུག་འདི་བསམ་བློ་ཞིག་བཏང་། དྲི་བ་ཞིག་དྲིས། དྲི་བ་དེ་ལ་ལན་དེ་སོ་སོ་གི་རང་གིས་རང་ལ་ཡིད་ཆེས་འཕེར་བའི་ལན་ཅིག་རང་གིས་རྒྱག་ཐུབ་པ་བྱེད་དགོས་ཀྱི་རེད། དེ་ལན་དེ་རྒྱག་ཐུབ་ཀྱི་མི་འདུག་ན། ལན་རྒྱག་ཡ་མི་འདུག་ན་ལན་རྒྱག་ཡ་ཡོད་པ་བཟོ་ཡ་དེ་ང་རང་ཚོ་གི་ལས་འགན་རེད། སྐྱ་སེར་ཕོ་མོ་རྒན་གཞོན་ཕ་མ་སྤུ་གུ་ཚང་མ་གི་ལས་འགན་ཡིན་དུས་ཚང་མ་གི་ཨ་ནི་དེ་ཡིད་ལ་བཞག་རོགས་གནང་། ད་དེ་ངས་བསམ་ཚུལ་ཟེར་ན་མི་འདུག་སོ་སོའི་མྱོང་བ་ཟེར་ན་མི་འདུག་འོ་དེ་ལྷན་རྒྱས་ཚོ་ལ་ཞུ་ཡ་དེ་ཡིན། ཨ་ནི་ཐུགས་རྗེ་ཆེ།